ད་ཁ་སང་ང་ཚོ་ཉི་མ་དང་པོ་འདི་ལ་སྤྱིར་བཏང་སྐྱེས་བུ་གསུམ་གྱི་སྤྱིར་བཏང་འགྲོ་སྟངས་འདྲ་བོ་ཅིག་དང་། སྤྱིར་བཏང་ནང་པའི་ཆོས་ངོ་སྤྲོད་འདྲ་བོ་དེ་འདྲ་ཅིག་བྱས་ཡོད་རེད། ད་ཡིན་ནའི་སྐད་དེ་ཕར་བསྒྱུར་ཡ་དང་དེ་འདྲ་བྱེད་དགོས་དུས་དུས་ཚོད་མང་པོ་ཡོང་གི་ཡོད་མ་རེད། དུས་ཚོད་ཐུང་ཐུང་བྱས། ད་ང་ཚོ་དེ་བྱས་རེད། ད་དེ་རིང་ད་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། ང་ཚོ་ག་རེ་བཤད་དགོས་ཀྱི་འདུག་ཟེར་ན། བློ་སྦྱོང་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་སྦྱོང་ཡ། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བ་བྱེད་ཡ། སྐྱེས་པ་དེ་གོང་ནས་གོང་དུ་སྤེལ་ཡ་གི་ཐབས་ཤེས་གཅིག་རེད། བྱང་ཆུབ་ཀྱི་སེམས་སྦྱོང་ཡ་གི་ཐབས་ཤེས་ཟེར་ན་མི་འདུག་འདི་མན་ངག་དེ་ལ་ཨ་ནི་ད་ག་ལབ་དགོས་རེད། ཁྱབ་ཆེ་བ་འདྲ་བོ་དེ་གཉིས་རེད། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག་དང་། དེ་ཇོ་བོ་རྗེ་གི་དང་དེ་འདྲའི་གི་བརྒྱུད་པ་ཡོང་བསྡད་གཅིག་རེད། གཅིག་གཞན་དག་དེ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཡ་དེ་འདྲའི་གི་མན་ངག་གཅིག་རེད། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ཡ། ད་ལྟ་ང་ཚོ་བློ་སྦྱོང་གི་གཞུང་མང་པོ་དེ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་སྟངས་གསུངས་བསྡད་ཀྱི་ཡོད་རེད། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་སྟངས་གསུང་མཁན་གྱི་གཞུང་གི་ནང་གཙོ་བོ་འདྲ་བོ་གྲ་རྒྱས་ཤོས་ཨ་ནི་གཅིག་དེ་འདྲའི་གི་བསམ་བློ་བཏང་སྟངས་དེ་ཚོ་ལ་གཅིག་དགོས་རེད་དགོས་རེད་ཟེར་ལབ་པ་གཅིག་པོ་མ་ཡིན་པ། དེ་དགོས་པའི་རྒྱུ་མཚན་དང་རིགས་པ་དང་བརྟག་དཔྱད་མང་པོ་བྱས་ནས་གསུང་མཁན་གལ་ཆེ་ཤོས་འདི་སྤྱོད་འཇུག་རེད། འོ་དེ་ད་གལ་ཆེ་ཤོས་ཅིག་སྤྱོད་འཇུག་རེད། བྱས་ཙང་སྤྱོད་འཇུག་འདྲ་བོ་དང་དེ་ཚོ་ད་སྐད་ཡིག་འདྲ་མ་འདྲ་མང་པོ་ལ་བསྒྱུར་ནས་ཡོད་པ་ཡིན་ཙང་། ཁྱེད་རང་ཚོ་དེ་འདྲ་ཡང་བལྟས་ཏེ་ཀློག་ཐུབ་ཡ་འདྲ་བོ་དང་། དེ་འདྲ་ཡང་ཆ་ཚང་མ་བྱུང་ན་ཚིག་ཁ་ཤས་ཁ་ཤས་སོ་སོ་གི་གོ་བདེ་བོ་འདྲ་བོ། སོ་སོ་གི་སེམས་ལ་ཕན་ཐོགས་ཡ་གི་ཚིག་དེ་འདྲ་ཉུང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 ་དེ་འདྲ་ཚིག་གཉིས་གསུམ་བཞི་དེ་འདྲ་སོ་སོ་ཁ་ནས་དཔེ་ཆ་མིག་མ་ལྟ་བ་ཞིག་ནས་ཁ་ནས་སྐྱོར་ཐུབ་ཡ་བཟོས་ནས། ངག་ཐོག་བཟོས་ནས། ཨ་ནི་ནམ་རྒྱུན་ནས་ཅིག་དེ་འདྲའི་ཁ་ནས་ལབ་བསྡད་ཡ་འདྲ་བོ་བྱས་པ་ཡིན་ན་སོ་སོ་ལ་ཕན་ཐོགས་ཀྱི་རེད། འོ་དེ་འདྲའི་ཅིག་རེད། ད་འདི་ག་འདྲ་རེད་ཟེར་ན། ད་ང་ཚོ་འདི་བཤད་ཡ་དེ་མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱང་ཟེར་ཡ། ད་མ་དང་པོ་ཅིག་གྲངས་ཀ་འདྲ་བོ་བརྩི་བ་ཡིན་ན། མར་ཤེས་པ། དྲིན་དྲན་པ། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ད་བྱམས་པ་སྙིང་རྗེ། བྱམས་པ་གི་རྗེས་ལ་སྙིང་རྗེ་བྱེད། ཨ་ནི་ལྷག་བསམ། སེམས་བསྐྱེད། འོ་དེ་འདྲའི་བྱས་ནས་ད་གོ་རིམ་ཁོ་ཏག་ཏག་བང་བསྒྲིགས་ནས་གོ་རིམ་མ་འཁྲུག་པ་བྱས་ནས་འགྲོ་དགོས་ཡ་གཅིག་རེད། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྦྱོང་ལབ་ཡ་དེ་ལ་བྱམས་པ་དང་སྙིང་རྗེ་གཉིས་ལ་གོ་རིམ་ངེས་ཅན་དེ་འདྲའི་གསུངས་ཡོད་མ་རེད། སྐབས་འདི་ལ་སྤྱིར་བཏང་གཅིག་དྲིན་དྲན་དང་དྲིན་གཟོ་དང་འདི་རེད། ཨ་ནི་རྒྱུ་འབྲས་མན་ངག་བདུན་ཟེར་ན་ད་ལྟ་མར་ཤེས་དྲིན་དྲན་དེ་ཚོ་ཡིད་འོང་གི་བྱམས་པ་དང་སྙིང་རྗེ་སྐྱེ་ཡ་གི་ཐབས་ཤེས་ལ་འདི་གསུངས་འདི་རེད། ཐབས་ཤེས་ལ་འགྲོ་དགོས་ཀྱི་ཡོད་རེད། ཡིད་འོང་གི་བྱམས་པ་དང་སྙིང་རྗེ་སྐྱེ་ཡ་གི་ཐབས་ཤེས་རེད། ད་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱང་ཡ་དེ་ཡང་ཡིད་འོང་གི་བྱམས་པ་དང་སྙིང་རྗེ་དེ་གཏོང་ལེན་ལ་སོགས་དེ་འདྲའི་གི་དབང་རྐྱེན་གྱིས་ཨ་ནི་དེ་སྐྱེ་ཡ་གི་ཐབས་ཤེས་གཅིག་རེད། དེ་བྱས་ཙང་བདག་གཞན་མཉམ་བརྗེ་དེ་ནུས་པ་ཆེ་བ་འདྲ་བོ་དང་དེ་འདྲའི་ཅིག་ཡོང་གི་ཡོད་ས་རེད། བྱས་ཙང་སྤྱིར་བཏང་བདག་གཞན་མཉམ་བརྗེ་གི་སྒོ་ནས་བློ་སྦྱང་ཡ་དེ་དབང་པོ་རྣོན་པོ་གི་བློ་སྦྱང་སྟངས་རེད་ཟེར་ནས་འདི་གསུང་གི་ཡོད་རེད། ད་ད་ལྟ་འདི་ནི་མ་གསུང་སྟངས་དེ་བྱང་ཆུབ་ཀྱི་སེམས་སྦྱོང་ཡག་གི་ཐབས་ཤེས་རྐྱང་རྐྱང་ཅིག་རེད། བྱས་ཙང་བྱང་ཆུབ་ཀྱི་སེམས་སྦྱོང་ཡག་གི་ཐབས་ཤེས་ཟེར་དུས་ད་ལྟ་ང་རང་ཚོ་གི་བསམ་བློ་བཏང་སྟངས་སོ་སོའི་གནས་སྟངས་ལ་ལྟ་བ་ཡིན་ན་ཞེ་པོ་ཅིག་གི་ཚད་མཐོ་དྲགས་ངེས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ལྟ་དཔེ་ཆ་འདི་ནས་མར་གསུངས་པ་ནང་བཞིན་ཇི་མ་ཇི་བཞིན་དེ་ང་ཚོ་བྱེད་ཡག་གི་བསམ་བློ་དང་དམིགས་ཡུལ་དེ་ད་ལྟའི་གནས་སྐབས་ལ་འདི་མ་རེད། ད་ལྟའི་ངས་དཔེར་ན་ངའི་ངོས་ནས་ཡིན་ན་རེ་བ་ཟེར་ན་མི་འདུག་ཁྱེད་རང་ཚོ་ལ་འདི་བཤད་དགོས་ཡག་གི་དམིགས་ཡུལ་འདྲ་བོ་དེ། ཡང་ན་ཁྱེད་རང་ཚོའི་ངོས་ནས་བྱེད་དགོས་ཡག་གི་ལས་ཀ་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ད་ལྟ་སྐབས་འདི་ལ་ཅིག་གཏོང་ལེན་འདྲ་བོ་དང་སྙིང་རྗེ་དང་ལྷག་བསམ་དང་དེ་འདྲའི་གི་སྐོར་གྱི་འགྲེལ་བཤད་མང་པོ་ཅིག་སླེབས་དུས། དེ་ཧ་ཅང་གི་གནས་ཚད་མཐོ་པོ་བྱང་ཆུབ་སེམས་དཔའ་གི་བསམ་བློ་བཏང་སྟངས་ནང་བཞིན་དེ་ཡོང་གི་མ་རེད་དེ། ད་ལྟ་གཞུང་དེ་ཚོ་ལ་སློབ་སྦྱོང་བྱེད། སོ་སོ་གི་དོན་དག་ཅིག་ཧ་གོ་ནས་བྱས་པ་ཡིན་ན། ད་ལྟ་ང་ཚོའི་སྤྱི་ཚོགས་འཁྲུག་པོ་འདི་གི་ནང་ལ་སོ་སོའི་བསམ་བློ་བཏང་སྟངས་ལས་ཀ་བྱེད་སྟངས་ཀྱི་ཐོག་ལ་ཨ་ནི་བཟང་ཕྱོགས་ཀྱི་འགྱུར་བ་ཅིག་དང་ཡར་རྒྱས་ཅིག་ཡོང་གི་རེད། སོ་སོ་སྤྱི་ཚོགས་ཟང་ངེ་ཟིང་ངེ་གནད་དོན་མང་པོ་བྱུང་བའི་སྐབས་ལ་ཡིན་ན་སོ་སོ་སེམས་པ་ལྷོད་ལྷོད་བསྡད་སེམས་པ་ཞི་བདེ་ཆགས་ཐུབ་ཡ་གཅིག་དང་། ཨ་ནི་སོ་སོ་ཡིན་ན་གཅིག་གཞན་ལ་གཅིག་ཕན་སེམས་དང་སེམས་པ་བཟང་པོ་བྱེད་ཡ་དང་། དེ་འདྲས་དང་འབྲེལ་ནས་ཨ་ནི་སོ་སོ་ལ་དགེ་མཚན་ཁེ་ཕན་མང་པོ་ཅིག་ཡོང་གི་རེད། ད་དེ་ད་ལྟ་ང་རང་ཚོ་གི་གནས་སྐབས་འདི་ལ་བྱེད་དགོས་ཡ་ཟེར་ན་མི་འདུག་ད་ལྟ་ང་རང་ཚོ་གི་ད་དམིགས་ཡུལ་འདྲ་བོ་དེ་དེ་འདྲས་ཅིག་རེད། ད་འདི་རེད། བྱང་ཆུབ་ཀྱི་སེམས་སྦྱོང་ཡ་ཟེར་འདི་ཐབས་ཤེས་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ག་རེ་བྱེད་པ་ཡིན་ན། བྱམས་པ་སྙིང་རྗེ་ལྷག་བསམ་ད་སེམས་བསྐྱེད་ཟེར་ད་འདི་ཡིན་གཅིག་མིན་གཅིག་དགོས་རེད། བྱམས་པ་ཟེར་དུས་སེམས་ཅན་གཞན་ལ་ཕན་སེམས་ཀྱི་བསམ་བློ་བཏང་ཡ་འདི་རེད། གནས་ཚད་མཐོ་པོ་སྐད་ཆ་བཤད་ན་སེམས་ཅན་ཐམས་ཅད་ཟེར་དགོས་རེད། དེ་འདྲའི་ག་མ་བྱུང་ན་ཡང་། ཅིག་ད་ལྟ་སོ་སོ་དང་ཅིག་འབྲེལ་ཡོད་ཅིག་ལ་ཕར་ཅིག་དེ་ནས་སོ་སོ་ག་ཚོད་བྱེད་ཐུབ་ཐུབ་ཀྱི་དེ་འདྲ་ཅིག་ལ་ཨ་ནི་ཅིག་བྱམས་པ་སྙིང་རྗེ། ཨ་ནི་ལྷག་བསམ་ཟེར་དུས་ད་ལྟ་དཔེ་ཆ་འདི་ནང་མར་གསུང་སྟངས་དེ་སེམས་ཅན་ཐམས་ཅད་ཀྱི་དོན་དག་འདི་ངས་བྱེད་ཀྱི་ཡིན་བསམ་ཡ་གི་དེ་འདྲས་ཀྱི་ལྷག་བསམ་ཅིག་རེད། དེ་ཚོ་ཧ་ཅང་གི་གནས་ཚད་མཐོ་པོ་ཡིན་ཙང་ད་འདི་དེ་འདྲས་ལ་ཅིག་དེ་ནང་བཞིན་གྱི་སོ་སོ་གི་བསམ་བློ་བཏང་སྟངས་ཅིག་ཡོང་གི་རེད། བྱས་ཙང་དེ་འདྲས་ཡིན་དུས། ག་རེ་ཟེར་ན་ད་ལྟ་འདི་ནི་མ་ད་བཤད་བསྡད་དེ་མང་ཆེ་བ་དེ་གཏོང་ལེན་དང་དེ་འདྲའི་སྒང་ལ་འགྲོ་གི་རེད། གཏོང་ལེན་དང་དེ་འདྲའི་སྒང་ལ་འགྲོ་དུས་བྱམས་པ་དང་སྙིང་རྗེ་གཉིས་དེ་སྐྱེ་ཡག་གི་ཐབས་ཤེས་རེད། ཚུར་ལེན་པ་ཟེར་དུས་སྙིང་རྗེ་སྐྱེ་ཡག་གི་ཐབས་ཤེས་ལ་གཙོ་བོ་ཆགས་ཀྱི་རེད། ཕར་གཏོང་བ་ཟེར་དུས་བྱམས་པ་གོང་འཕེལ་དུ་འགྲོ་ཡག་གི་ཐབས་ཤེས་ཅིག་ཆགས་བསྡད་ཀྱི་རེད། བྱས་ཙང་བྱམས་པ་དང་སྙིང་རྗེ་གཉིས་དེ་ཡོད་པ་ཡིན་ན། ཨ་ནི་ལྷག་བསམ་ཟེར་ཡ་དེ་ཚོ་རང་བཞིན་གྱིས་ཡོང་གི་རེད། བྱས་ཙང་ད་ང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ཕར་ཆ་ཚང་ལ་ཁོད་མཉམ་པོ་བྱས་ནས་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ང་ཚོ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡོང་མ་ཐུབ་ཡ་དེ་ག་རེ་རེད་ཟེར་ན། ང་ཚོ་དང་ཁོ་ཚོ། ང་དང་ཁྱོད་ལབ་ཡ་ཅིག་སྤྱི་ཚོགས་ནང་ལ་ང་ཚོ་ལ། སྤྱི་ཚོགས་ཁོ་རང་ནང་ལ་གོམས་གཤིས་ཟེར་ན་མི་འདི་འདྲ་ཅིག་ཡོད་དེ་ར། བྱས་ཙང་འདི་ཡིན་དུས། ད་འདི་གི་ཡོང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་འདི་ཡིན་དུས་ད་ལྟ་བདག་གཞན་མཉམ་བརྗེ་ཟེར་དུས། བདག་དང་གཞན་གཉིས་དེ། ང་ཁྱོད་རེད་ཁྱོད་ང་རེད་ཟེར་ནས་བརྗེ་པོ་རྒྱག་ཡ་ཡོད་མ་རེད། བདག་གཞན་མཉམ་བརྗེ་ཟེར་དུས་བརྗེ་པོ་རྒྱབ་ཟེར་གོ་ར། དེ་ཕར་ཚུར་བརྗེ་པོ་རྒྱག་ཡ་ཡོད་མ་རེད། ད་ག་རེ་བརྗེ་པོ་རྒྱབ་དགོས་ཀྱི་རེད་ལབ་ན། བདག་དང་གཞན་གཉིས་ཀ་བདེ་བ་འདོད་པ་སྡུག་བསྔལ་འདོད་པ་དེ་མཉམ་པ་རེད། ད་ལྟ་སོ་སོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ཕར་ཕྱོགས་གཞན་དག་ཟེར་དུས་གལ་ཆུང་ཆུང་བརྩི་མཐོང་གི་ཡོད་རེད། འོ་དེ་བརྗེ་པོ་རྒྱག་དགོས་རེད། འདི་གི་མིང་ལ་ད་ལྟ་བདག་གཅེས་འཛིན་རང་གཅེས་འཛིན་ཟེར་གྱི་རེད། རང་གཙོ་བོ་གལ་ཆེན་པོ་འཛིན་དགོས་རེད། འདི་ཕར་བཞག་ནས་གཞན་གཅེས་པར་འཛིན། འོ་འདི་བྱེད་དགོས་ཀྱི་རེད། བྱས་ཙང་རང་ལས་གཞན་གལ་ཆེ་བ་བརྩི་དགོས་ཀྱི་རེད། ད་འདི་ད་ལྟའི་སྤྱི་ཚོགས་ནང་ལོགས་ཕར་འདྲ་བོ་སྤྱིར་བཏང་ང་ཚོ་མི་དཀྱུས་མ་གཅིག་གི་བསམ་བློ་བཏང་བ་ཡིན་ན་ཡང་ཁོ་འདི་ག་ལབ་དགོས་རེད། དངོས་གནས་དོན་དང་མཐུན་པ་ཅིག་ཆགས་བསྡད་ཡོད་ར། གྲངས་མང་ཉུང་རྒྱ་ཆེ་ཆུང་ག་རེ་ལྟ་བ་ཡིན་ན་དཔེར་ན། ཅིག་གི་གྲངས་ཀ་མང་པོ་ཅིག་གི་ཆེད་དུ་གྲངས་ཀ་ཉུང་ཉུང་ཞིག་བློས་བཏང་གི་རེད། རྒྱ་ཆེན་པོ་ཅིག་གི་ཆེད་དུ་རྒྱ་ཆུང་ཆུང་ཞིག་བློས་བཏང་ཟེར་ཡ་དེ་ད་སྤྱིར་བཏང་གི་མིའི་སྤྱི་ཚོགས་ནང་ལ་ཡོང་བསྡད་ཡ་ཅིག་ར། བྱས་ཙང་དེ་འདྲ་ཡིན་དུས། བདག་གཞན་མཉམ་བརྗེ་ཟེར་ཡ་དེ་རང་གལ་ཆེན་པོ་འཛིན་པ་ནང་བཞིན་གཞན་གལ་ཆེན་པོ་འཛིན། ད་ལྟ་ང་ཚོ་མི་གཞན་དག་ལ་དེ་སྣང་མེད་བཏང་ཡ་འདྲ་བོ་ཅིག་ཡོད་རེད། འདི་སོ་སོ་ལ་འདི་བྱེད་དགོས་རེད། ཡིན་ན་འདི་འདྲ་བྱེད་པ་ཡིན་ན་སོ་སོ་དོན་དག་འཐུས་ཤོར་འགྲོ་གི་མ་རེད་པས་ཟེར་ན་འདི་འགྲོ་གི་མ་རེད། བྱས་ཙང་སྤྱིར་བཏང་རང་དོན་སྒྲུབ་པའི་མཁས་ཤོས་དེ་བྱང་ཆུབ་སེམས་དཔའ་རེད་ཟེར་ནས་ནམ་རྒྱུན་གསུངས་བསྡད་ཅིག་ཡོད་རེད། བྱས་ཙང་བྱང་ཆུབ་སེམས་ཟེར་ཡ་དེ་གཅིག་དངོས་གནས་འདི་བྱང་ཆུབ་སེམས་གནས་ཚད་མཐོ་པོ་ཕར་བཞག་ནས་སོ་སོ་སེམས་པ་དེ་བཟང་པོ་ཅིག་ཆགས་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན་སོ་སོ་བདེ་ནས་བདེ་བར་འགྲོ་བ་ཟེར། ད་ལྟ་བདེ་བ་མ་འོངས་པ་བདེ་བ་དེའི་རྗེས་ལ་བདེ་བ། འོ་དེ་འདྲ་ཅིག་ཆགས་ཀྱི་རེད་ཟེར་ད་འདི་རེད། ད་འདི་ནི་མ་གཞུང་འདི་ནི་མ་ཚིག་མ་བང་སྒྲིག་ཅིག་འགྲོ་གི་ཡིན། བཙན་དུག་ནགས་སུ་རྨ་བྱ་རྒྱུ་བ་ན། སྨད་ཀྱི་ལྡུམ་ར་ལེགས་པར་མཛེས་གྱུར་ཀྱང་། རྨ་བྱའི་ཚོགས་རྣམས་དགའ་བར་མི་འགྱུར་གྱི། བཙན་དུག་བཅུད་ཀྱིས་རྨ་བྱ་འཚོ་བ་ལྟར། དཔའ་བོ་འཁོར་བའི་གནས་སུ་འཇུག་པ་ན། བདེ་སྐྱིད་དཔལ་གྱི་ལྡུམ་ར་མཛེས་གྱུར་ཀྱང་། དཔའ་བོ་དག་ནི་ཆགས་པར་མི་འགྱུར་གྱི། སྡུག་བསྔལ་ནགས་སུ་སེམས་དཔའ་འཚོ་བ་ཡིན། ད་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ད་འདི་ཚིག་འདི་ད་ལྟ་དཔེ་ཆ་ཁྱེད་རང་ཚོ་ལ་འདི་ཡོད་པ་རེད་བ། བྱས་ཙང་ད་འདི་ཡིན་དུས་ཚིག་རེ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 ་ཚིག་འགྲེལ་རྒྱག་གི་མེད་རེད་བ། ང་ཚོ་སྐད་ཕར་ཚུར་བསྒྱུར་བྱེད་དང་འདི་འདྲ་བྱེད་དུས་འདི་ཏག་ཏག་ཅིག་ཡོང་གི་ཡོད་མེད་གང་ཤེས། ད་དོན་དག་འདྲ་བོ་དེ་མར་བཤད་པ་ཡིན་ན། ད་འདི་ཟེར་གྱི་ཡོད་རེད། ད་ལྟ་སྐབས་འདི་ལ་དཔའ་བོ་ཟེར་ཡ་དེ་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་དེ་དྷརྨ་ཟེར་ཡ་དེ་དཔེར་ན་འདི་རེད། བྱང་ཆུབ་སེམས་དཔའ་བོ་ཟེར་ཡ་དེ་བྱང་ཆུབ་སེམས་དཔའ་བྱས། དྷརྨ་ཟེར་ཡ་དེ་ཨ་ནི་རང་གཅེས་འཛིན་དབང་དུ་སོང་བསྡད་མཁན་གྱི་མི་དེ་ཚོ་རེད། བྱང་ཆུབ་སེམས་དཔའ་ལ་ཞེན་པའི་ད་རང་གཅེས་འཛིན་གྱི་དབང་དུ་སོང་བསྡད་མཁན་མི་སྤྱི་དང་མི་དཀྱུས་མ་བྱས། ད་བྱང་ཆུབ་སེམས་དཔའ་དེ་ག་རེ་ལ་དཔེ་སྦྱར་རེད་ཟེར་ན་རྨ་བྱ་ལ་དཔེ་སྦྱར། དྷརྨ་དེ་ཚོ་ཨ་ནི་བྱ་རོག་ལ་དཔེ་སྦྱར། རྨ་བྱ་ཨ་ནི་དུག་གི་ཡོད་ས་གི་ཤིང་ནགས་དུག་གི་ཤིང་ནགས་ནང་ལ་འགྲོ་ནས་ཨ་ནི་རྨ་བྱ་དེ་ཚོ་དུག་ཟ་བའི་དབང་གིས་རྨ་བྱ་ཁོ་རང་གི་གཟུགས་པོ་གི་མདངས་དང་དེ་ཚོ་ཨ་ནི་ཡ་གི་འགྲོ་གི་རེད། བྱས་ཙང་། དེ་ནང་བཞིན་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་སོ་སོ་སྐྱིད་ས་དང་བདེ་ས་དང་དེ་འདྲ་གི་བསམ་བློ་མ་བཏང་བ་བྱས། སེམས་ཅན་གཞན་གྱི་དོན་དུ་འཁོར་བའི་གནས་སུ་མ། འཁོར་བའི་གནས་སུ་མ། གཞན་གྱི་དོན་དུ་སོ་སོ་བློས་བཏང་ནས་འཁོར་བའི་གནས་སུ་མ་འཇུག་འོང་དུས། འཇུག་པ་ན་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་རྨ་བྱ་ནང་བཞིན་བྱས་ནས་མེ་ཏོག་ལྡུམ་ར་དང་དེ་འདྲ་ལ་མ་ཆགས་པ་བྱས་ནས་ཨ་ནི་དུག་གི་བཅུད་ཀྱིས་འཚོ་ཐུབ་ཀྱི་རེད་ཟེར་གོ། བྱ་རོག་དེ་ཡིན་ན་མེ་ཏོག་ལྡུམ་ར་དང་སོ་སོ་སྐྱིད་ས་དེ་ལ་དགའ་གི་རེད་མ་གཏོགས། སྤྱིར་བཏང་རྨ་བྱ་དེ་ཡིན་ན་ད་ག་རེད་དགའ་གི་རེད་མ་གཏོགས། ཁོ་དུག་དང་དེ་འདྲའི་ལོངས་སྤྱོད་ཡ་དེ་བྱེད་ཐུབ་ཀྱི་མ་རེད། བྱེད་ཀྱི་མ་རེད། ཁོ་བྱས་ན་སོ་སོ་ལ་གནོད་འགྲོ་གི་རེད། བྱས་ཙང་བྱ་རོག་དེ་ག་རེ་ཆགས་ཀྱི་རེད་ཟེར་ན། ག་རེ་གི་དཔེ་རེད་ཟེར་ན། ཨ་ནི་རང་གཅེས་འཛིན་གྱི་གཞན་དབང་དུ་སོང་སྟེ་མི་དཀྱུས་མ་དེ་བྱས། མི་དཀྱུས་མ་དེ་ཚོ་ག་དུས་ཡིན་ན་སོ་སོ་བདེ་བ་རྐྱང་རྐྱང་བསམ་བློ་བཏང་གི་ཡོད་རེད་དེ། བདེ་བ་ཡོང་ཐུབ་ཀྱི་ཡོད་མ་རེད། བྱང་ཆུབ་སེམས་དཔའ་རྨ་བྱ་དང་དཔེ་དོན་སྦྱར་མཁན་སྦྱར་ཡ་གི་བྱང་ཆུབ་སེམས་དཔའ་དེ་སོ་སོ་དུག་ཟ་ག་རེ་བྱེད་པ་ཡིན་ན་ཡང་སོ་སོའི་དོན་དུ་སོ་སོ་ཡར་རྒྱས་འགྲོ་དགོས་རེད། བྱས་ཙང་འདི་ནང་བཞིན་བྱང་ཆུབ་སེམས་དཔའ་གི་དོན་དག་དངོས་གནས་དེ་ལས་ཀ་ག་རེ་བྱེད་དགོས་རེད་ཟེར་ན། གཞན་གྱི་དོན་དུ་འཁོར་བ་སྡུག་བསྔལ་གྱི་གནས་སུ་མར་ཕེབས་ཡོང་གི་ཡོད་རེད། འདི་ཕེབས་ཡ་དེ་རང་དང་གཞན་ཆ་ཚང་ལ་ཕན་གྱི་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་ད་དེ་ཕྱིར་བདེ་སྐྱིད་དང་དུ་ལེན་པ་ཡི། སྡར་མའི་དབང་གིས་སྡུག་ལ་སྐྱེ་བ་ཡིན། འདི་ག་ལབ་དགོས་རེད་ཟེར་ན། སྡར་མ། ད་དཔེ་དེ་རེད་བ། དཔེ་དེ་སྡར་མ་ཟེར་ན་མི་བློ་ཁོག་ཞེ་དྲག་མེད་པ་འདྲ་བོ་དེ་རེད་བ། བྱས་ཙང་མི་སྡར་མ་དེ་ཚོ་གིས་སོ་སོ་སྐྱིད་པོ་ཡོང་ཡག་གི་ཆེད་དུ་སྐྱིད་པོའི་རྗེས་ལ་འགྲོ་གི་ཡོད་རེད་དེ། ཡིན་ནའི་སོ་སོ་ལ་བྱུང་ཡག་དེ་སྡུག་བསྔལ་རེད་ཟེར་གོ། ད་འདི་དོན་དག་ལ་ཕར་ག་རེ་རེད་ཟེར་ན། སྡར་མ་ཟེར་ཡ་དེ་རང་གཅེས་འཛིན་གྱི་གཞན་དབང་དུ་སོང་བསྡད་མཁན། ད་ང་རང་ཚོ་མི་སྤྱིར་བཏང་གི་སྤྱི་ཚོགས་ནང་གི་མི་དཀྱུས་མ་ད་དེ་ག་རང་རེད་བ། བྱས་ཙང་སོ་སོ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་སྡོད་དུས་སོ་སོ་ལ་སྐྱིད་པོ་བྱུང་རོགས་བྱས་ན་ཡག་པོ་བྱུང་རོགས་བྱས་ན་བསམ་དྲན་གྱི་ཡོད་རེད་དེ། ཡིན་ན་ཡང་སྤྱི་ཚོགས་ཀྱི་ནང་ལོགས་ལ་ཡག་པོ་བྱུང་དང་སོ་སོ་བདེ་སྐྱིད་བྱུང་ཟེར་ཡ་དེ་ཧ་ཅང་དཀོན་པོ་རེད་བ། བྱས་ཙང་དཀའ་ངལ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། བྱས་ཙང་དཀའ་ངལ་བྱུང་བསྡད་ཡ་དེ་ཚོ་གི་རྩ་ག་རེ་བྱས་ནས་བྱུང་གི་ཡོད་རེད་ལབ་ན། འདི་བྱུང་ཡ་གི་རྩ་བ་དེ་རང་གཅེས་འཛིན་ལ་ཐུག་འགྲོ་གི་ཡོད་རེད། བྱས་ཙང་སྡར་མ་དེ་ཚོ་རང་གཅེས་འཛིན་ལ་ཁ་གཏད་བཅག་གི་ཡོད་མ་རེད། སོ་སོ་སྐྱིད་པ་དང་བདེ་ཡ་གི་བསམ་བཏང་གི་ཡོད་རེད། བྱང་ཆུབ་སེམས་དཔའ་དེ་ཚོ་གི་སྡུག་བསྔལ་བྱུང་ས་གི་རྩ་བ་རང་གཅེས་འཛིན་བདག་འཛིན་འདི་ལ་ཁ་གཏད་བཅག་དགོས་རེད། ད་སྡུག་བསྔལ་གྱི་རྩ་བ་ནས་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་དགོས་རེད། དཔེར་ན་ཤིང་འདྲ་དང་མེ་ཏོག་འདྲ་བོ་ཅིག་སྐྱེ་གི་ཡོད་ན་འདི་མེད་པ་བཟོ་དགོས་ཀྱི་ཡོད་ན། འདི་སྒང་དུ་བ་ནས་གཏུབ་བསྡད་ན་ཡལ་ག་འདྲ་བོ་དེ་འདྲ་གཏུབ་པ་ཡིན་ན་ཁོ་ཡང་བསྐྱར་སྐྱེ་ཡོང་གི་རེད། བྱས་ཙང་ཕ་གི་རྩ་བ་ནས་ཁོ་གཅིག་བཀོག་ཐུབ་ན་ཨ་ནི་ཡང་བསྐྱར་སྐྱེ་གི་མ་རེད། བྱས་ཙང་འོ་ད་དེ་འདྲའི་འདྲ་བོ་ཅིག་རེད། སྡུག་བསྔལ་དང་དུ་ལེན་པའི་སེམས་པ་དེ་དཔའ་བའི་སྟོབས་ཀྱིས་རྟག་ཏུ་བདེ་བ་ཡིན་ཟེར། བྱས་ཙང་ད་སྡུག་བསྔལ་དང་དུ་ལེན་པའི་སེམས་པ་ཟེར་དུས་ད་བྱང་ཆུབ་སེམས་དཔའ་དེ་ཚོ། སེམས་ཅན་གཞན་གྱི་དོན་དུ་སོ་སོ་ལ། དཔེར་ན་སེམས་ཅན་གཞན་གྱི་དོན་དུ་སོ་སོ་བྱང་ཆུབ་སེམས་དཔའ་ཨ་ནི་དམྱལ་བའི་གནས་སུ་འཁྲུངས་ཡ་འདྲ་བོ་ད་དེ་འདྲའི་ཡོད་སྐད་ཆ་བཤད་ཡ་ཡོད་རེད། བྱས་ཙང་སྡུག་བསྔལ་དང་དུ་ལེན་པའི་སེམས་པ་དེ་དཔའ་བའི་སྟོབས་ཀྱིས་ཟེར་དུས་ཁོ་རང་བློ་སྟོབས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་ནི་དུས་རྟག་ཏུ་ག་དུས་ཡིན་ན་ཡང་བདེ་བ་ཡོང་གི་རེད་ཟེར་གོ་རེད། ད་དེ་སྤྱིར་བཏང་དེ་འདྲ་རེད། ང་ཚོ་དཔེར་ན་མིའི་སྤྱི་ཚོགས་ནང་ལ་སོ་སོ་དཔེར་ན་ཆ་བཞག་པ་ཡིན་ན་ལས་ཀ་འདྲ་བོ་བྱས་ན། སོ་སོ་འདི་ལ་ཅིག་སེམས་ཤུགས་ཡོད་པ་དང་ལས་ཀ་འདི་ལ་དགའ་པོ་ཡོད་པ་དང་དེ་འདྲ་ཅིག་ཡིན་ན། ཁོ་བར་དུ་ཁ་ལག་ཐེངས་མ་གཅིག་གཉིས་མ་རག་ནས་ལས་ཀ་བྱེད་དགོས་ན། བར་དུ་གཉིད་ཉུང་ཉུང་ཞིག་མ་གཏོགས་ཁུག་ཡ་མ་རག་ནས་ལས་ཀ་བྱེད་དགོས་ན། སོ་སོ་སེམས་པ་ཡིན་ན་སྐྱིད་པོ་འདྲ་བོ་ཅིག་ཡོད་རེད། ད་དེ་འདྲའི་ག་ཁྱོན་ནས་བྱེད་འདོད་མེད་པ་ཅིག་ཡིན་ན། ལས་ཀ་ཆུང་ཆུང་ཅིག་དཔེར་ན་འདི་མོག་འདི་ཕ་གིར་བཞག་ཟེར་ལབ་ན་ཡང་ཁོ་བྱེད་སྙིང་མ་འདོད་ཡ་གི་བསམ་བློ་ཞིག་སླེབས་ཀྱི་རེད། བྱས་ཙང་ད་འདི་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། སེམས་ཀྱི་ནང་ནས་ཨ་ནི་ཁོ་སེམས་ཤུགས་ཟེར་ཡ་དེ་དང་འོ་དེ་འདྲས་ཀྱི་ད་ཐོག་ནས་སྐད་ཆ་དེ་བཤད་དགོས་རེད། ད་དེ་འདོད་ཆགས་བཙན་དུག་ནགས་དང་འདྲ། དཔའ་བོ་རྨ་བྱ་ལྟ་བུའི་འཆུན་པར་འགྱུར། འདབ་མ་བྱ་རོག་ལྟ་བུའི་སྲོག་ལ་འཆི། རང་འདོད་ཅན་གྱི་དུག་དེ་ག་ལ་བྱུང་ཟེར་ལབ་རེད། ད་དེ་ག་ལབ་དགོས་རེད་ཟེར་ན། ད་དེ་ནས་ཡང་སྐད་ཆ་དམིགས་བསལ་ཅིག་སླེབས་དགོས་རེད། སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་འདི་ལ། མི་སོ་སོའི་གནས་ཚད་མཐོ་ལོས་ལ་དཔག་པའི་ཆོས་འདི་རིམ་པ་མཐོ་ལོས་དང་བྱེད་སྟངས་མི་འདྲ་བ་མང་པོ་ཡོད་རེད། དཔེར་ན་ཐེག་པ་གསུམ་ཟེར་ཡ་འདྲ་པོ། སྐྱེས་བུ་གསུམ་ཟེར་ཡ་འདྲ་པོ། གྲུབ་མཐའ་སྨྲ་བ་བཞི་ལབ་ཡ་འདྲ་པོ། དེ་འདྲའི་གནས་རིམ་མཐོ་ལོས་བྱས་ནས་སོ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 འི་གནས་ཚད་ལ་དཔག་པའི་བྱེད་ཡ་ཡོད་རེད། བྱས་ཙང་ཉེ་དུས་ཀྱི་སྐབས་ལ། ཉེ་དུས་ཀྱི་སྐབས་ལ་ཨ་ནི་དཔེར་ན་ལུས་ཀྱི་སྒོ་ནས་མི་དགེ་བ་གསུམ། ངག་གི་སྒོ་ནས་མི་དགེ་བ་བཞི་ཡོད་ར། ཁྱེད་ཚོ་ཧ་གོ་གི་ར། དེ་ཚོ་ལ་ཨ་ནི་གནང་བའི་སྐབས་ཟེར་ན་ད་བྱས་ན་འགྲིག་གི་རེད་ཟེར་ཡ་འདྲ་པོ། དེ་འདྲའི་གལ་སྲིད་ཁྱོད་རང་དེ་འདྲའི་ལག་ལེན་བསྟར་དགོས་ཡ་ཅིག་བྱུང་ན་དེ་ཚོ་གང་རུང་བྱས་ན་འགྲིག་གི་རེད་ཟེར་ཡ་གི་གནང་བའི་སྐབས་དེ་རྩ་བ་ཉིད་ནས་ཡོད་མ་རེད། གནད་དོན་ག་འདྲ་ཞིག་ལ་ཐུག་པ་ཡིན་ན་ཡོད་མ་རེད། ཉེ་དུས་ཀྱི་སྐབས་ལ། ག་རེ་རེད་ཟེར་ན་ཁོ་རང་ཡང་གནས་ཚད་གཅིག་རེད། དེ་ལས་ལྷག་པ་བྱང་ཆུབ་སེམས་དཔའི་སྐབས་ལ་སླེབས་འོང་དུས། ཨ་ནི་ལུས་དང་ངག་གི་ཉེས་སྤྱོད་དེ་ཚོ་ལ་གནང་བའི་སྐབས་ཡོད་རེད། དེ་བྱས་ན་འགྲིག་གི་རེད་ཟེར་ཡ་གི་གནས་སྐབས་དང་གོ་སྐབས་ཅིག་ཡོད་རེད། དེ་གོ་སྐབས་དེ་ག་འདྲ་ཡོང་གི་ཡོད་རེད་ཟེར་ན། ཕན་སེམས་ཤུགས་ཆེན་པོ་ཅིག་གིས་ཀུན་ནས་བསླངས་ནས། ད་ང་རང་ཚོ་གི་ཕན་སེམས་ག་ཚོད་ཤུགས་ཆེན་པོ་ཡིན་ན། ད་དེ་འདྲ་ཅིག་གནས་ཚུལ་ལོང་གི་ཡོད་མ་རེད། དཔེར་ན་བྱང་ཆུབ་སེམས་དཔའ་དེ་ཚོ་གི་དཔེར་ན་ཕན་སེམས་ཤུགས་ཆེན་པོ་ཅིག་གིས་ཀུན་ནས་བསླངས་ནས། ཨ་ནི་མི་བསད་ན་འགྲིག་ཡ་གི་གནས་སྟངས་དེ་འདྲ་ཅིག་ཡོང་གི་ཡོད་རེད། ག་རེ་ལབ་ན་འདི་སངས་རྒྱས་ཀྱི་མདོ་ནང་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་མ། ད་སྐུ་རྒྱུད་སྔ་མ་བྱང་ཆུབ་སེམས་དཔའ་ཉམས་ལེན་བྱེད་པའི་སྐབས་ལ། ཨ་ནི་གྲུ་གཟིངས་ནང་ལོགས་ལ་ཚོང་པ་500་ཡོད་རེད། ཚོང་པ་500་དེ་ཚོ་ལ་གནོད་པ་བྱེད་མཁན་གྱི་ཇག་པ་གཅིག་སླེབས་རེད། བྱས་ཙང་ད་བྱང་ཆུབ་སེམས་དཔའ་དེ་གི་ག་རེ་སྐབས་དེ་དུས་བདག་ཅག་སྟོན་པ་གི་སྐྱེ་བ་སྔ་མ་བྱང་ཆུབ་སེམས་དཔའ་དེ་གི་ད་དགོངས་པ་ག་རེ་བཞེས་རེད་ལབ་ན། ད་ལྟ་ཚོང་པ་500་དེ་ཚོ་ལ་སྙིང་རྗེ། ད་ཁོང་ཚོ་ད་ལྟ་ཤི་བ་ཡིན་ན་སྡུག་བསྔལ་ཡོང་གི་རེད། འདི་གི་སྙིང་རྗེ། སྲོག་དང་བྲལ་ན་ད་དེ་ལས་ལྷག་པ་ག་ཡོད་མ་རེད། བྱས་ཙང་འདི་ལ་སྙིང་རྗེ། དེ་ཙམ་མ་ཟད་ཇག་པ་འདི་ད་ལྟ་མི་500་དེ་བསད་པ་ཡིན་ན་ཁོ་རང་དམྱལ་བ་མ་གཏོགས་འགྲོ་ས་མི་འདུག་དམྱལ་བ་ནས་མར་འགྲོ་སོང་ན་ཁོ་རང་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས་ཡར་འགྲོ་ཡ་ཞིག་ག་མི་འདུག་ཟེར། དེ་འདྲས་ཀྱི་སྙིང་རྗེ་གི་ཤུགས་ཆེན་པོ་ཅིག་བྱས་ནས་ཁོ་རང་གི་ཇག་པ་དེ་བསད་རེད། བྱས་ཙང་འོ་འདི་བསད་ཡ་དེ་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་སྡིག་པ་ཆགས་ཡོད་མ་རེད། ཚོགས་བསགས་ཡོད་རེད་ཟེར་གྱི་ཡོད་རེད། འོ་འདི་མདོ་ཡི་ནང་ལ་ཡོད་རེད། བྱས་ཙང་ད་འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གནས་ཚད་དམའ་པོ། བསམ་བློའི་གནས་ཚད་དམའ་པོ་དཔེར་ན་ཉེ་དུས་འདྲ་པོ་འདི་འདྲས་ཀྱི་གནས་སྐབས་ལ་ཨ་ནི་ཅིག་ལུས་དང་ངག་འདི་འདྲ་བྱེད་ཡ་འདྲ་པོ། ལུས་ངག་གི་ཉེས་པ་དེ་ཚོ་ཨ་ནི་དེ་ཚོ་མཐའ་གཅིག་ཏུ་བཀག་པ་རེད། དེ་ལས་གནས་ཚད་མཐོ་ཙམ་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་སྐབས་ལ་ལུས་དང་ངག་གི་ད་ཅིག་ཉེས་སྤྱོད་སྤྱོད་པ་ངན་པ་དེ་ཚོ་ལ་གནང་བའི་སྐབས་ཅིག་ཡོད་རེད། ད་སྔགས་ཀྱི་སྐད་ཆ་དེ་ད་ལྟ་བཤད་མ་དགོས་པ་བྱས། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་དེ་ནང་བཞིན་ད་ལྟ་སྐབས་འདི་ལ་ག་རེ་གསུང་གི་ཡོད་རེད་ཟེར་ན། འདོད་ཆགས་བཙན་དུག་ནགས་དང་འདྲ་ལབ་ཡ་དེ་འདོད་ཆགས་དེ་དུག་ནང་བཞིན་དེ་རེད། དུག་དང་དཔེ་སྦྱར། འདོད་ཆགས་ཀྱི་དུག་དེ་དཔའ་བོ་བྱང་ཆུབ་སེམས་དཔའ་རྨ་བྱ་འདྲ་པོ་དེ་ཚོ་གིས་བེད་སྤྱོད་བཏང་ན་བཏང་ཐུབ་ཀྱི་རེད། དེ་ཆོས་ཕྱོགས་ལ་ཅིག་ཆོས་ཀྱི་ཕྱོགས་ལ་བསྒྱུར་ཐུབ་ཡ་ཅིག་ཡོད་རེད། འདབ་མ་བྱ་རོག་ལྟ་བུའི་སྲོག་ལ་འཆི་ལབ་དུས། དེ་འདྲའི་གི་དུག་དང་འདྲ་བའི་འདོད་ཆགས་དེ་ཨ་ནི་སྡར་མ་ཟེར་དུས་ད་རང་གཅེས་འཛིན་གྱི་དབང་དུ་སོང་བསྡད་མཁན་གྱི་སྐྱེ་བོ་ཐ་མལ་པ་ཚོ་གི་ཨ་ནི་སྲོག་ལ་འཆི་གི་རེད། དེ་ཚོ་གི་བས་སྲོག་བཅད་ཀྱི་རེད་མ་གཏོགས་སོ་སོ་མེད་པ་བཟོ་གི་རེད་མ་གཏོགས་ཨ་ནི་ཁོ་བཟང་པོའི་ཕྱོགས་ལ་བསྒྱུར་ཐུབ་ཀྱི་མ་རེད། རང་འདོད་ཅན་གྱི་དུག་དེ་ག་ལ་ཆུན་ཟེར། ནི་རང་གཅེས་འཛིན་ཤུགས་ཆེན་པོ་བྱེད་མཁན་དེ་ཚོ་གི་དུག་འདི་ལ་ནི་ལོངས་སྤྱོད་བྱེད་ཐུབ་ཀྱི་མ་རེད་ཟེར། འོ་དེ་གསུངས་རེད། ཉོན་མོངས་གཞན་དང་དེ་བཞིན་སྦྱར་བ་ན། བྱ་རོག་ལྟ་བུ་ཐར་པའི་སྲོག་ལ་བྲབ་ཟེར། བྱས་ཙང་ད་གཞན་རང་གཅེས་འཛིན་གྱི་དབང་དུ་སོང་བསྡད་མཁན་གྱི་མི་ཐ་མལ་པ་ཚོ་ཨ་ནི་ཉོན་མོངས་ ཞེན་ཟེར་དུས་ད་འདོད་ཆགས་ལས་ཞེན་པའི་ད་ཉོན་མོངས་འདྲ་མི་འདྲ་མང་པོ་ཡོད་ར། ང་ཚོ་སེམས་ཀྱི་ནང་སྐྱོན་མང་པོ་ཡོད་ར། འོ་དེ་ཚོ་ཨ་ནི་འདི་བཟང་ཕྱོགས་ལ་འགྱུར་ཐུབ་ཀྱི་མ་རེད། དེ་གཅིག་བྱས། ཨ་ནི་ད་དེ་ཕྱིར་སེམས་པ་རྨ་བྱ་ལྟ་བུ་ཡི། དུག་གི་ནགས་དང་འདྲ་བའི་ཉོན་མོངས་རྣམས། བཅུད་དུ་གྱུར་ལ་འཁོར་བའི་ནགས་སུ་འཇུག་ཟེར། བྱང་ཆུབ་སེམས་དཔའ་དེ་ཚོ་གིས་ཨ་ནི་བྱང་ཆུབ་སེམས་དཔའ་རྨ་བྱ་དང་འདྲ་བ་ཡིན་ཙང་ཨ་ནི་ཁོ་རང་གིས་ཨ་ནི་དུག་དེ་ཚོ་ཨ་ནི་བཟང་ཕྱོགས་ལ་བསྒྱུར་ནས་རྨ་བྱ་གི་དུག་དེ་ཚོ་གཟུགས་པོ་གི་ཨ་ནི་མདངས་དང་དེ་འདྲ་ལ་ཕན་གྱི་ཡོད་པ་ནང་བཞིན་བྱང་ཆུབ་སེམས་དཔའ་གིས་ཉོན་མོངས་དེ་ཚོ་ཨ་ནི་བཟང་ཕྱོགས་ལ་བསྒྱུར་ཐུབ་ཀྱི་རེད། དེ་དོན་དག་གཅིག་བྱས། ད་མ་དེ་ཚོ་ཁྲིད་དེ་མ་མགྱོགས་སུ་འགྲོ་བཞག་ན་དྲན་སོང་། དང་དུ་བླངས་ལ་དུག་དེ་གཞོམ་པར་བྱ་ཟེར་ཡ་འདི་ཡང་གཅིག་རེད། ག་རེ་ཟེར་ན་དཔེར་ན་རྗེ་རིན་པོ་ཆེའི་རྣམ་ཐར་ནང་དེ་འདྲས་ཅིག་ཡོད་རེད། དང་དུ་བླངས་ཟེར་ན་ད་དེ་འདྲས་འདྲ་བོ་རེད། དཔེར་ན་མི་གཅིག་ལ་དཔེར་ན་ཉེ་དུས་ཀྱི་སྐབས་ལ་གྲྭ་པ་ཚོ་ལ་འདོད་ཆུང་ཆོག་ཤེས་བྱེད་དགོས་ཡ་ཞེ་པོ་ཅིག་ཤུགས་ཆེན་པོ་གསུངས་ཡོད་རེད། ཟས་བསོད་སྙོམས་བྱེད་དགོས་ཡ་དང་། ཨ་ནི་གོས་དེ་ཚོ་བས་ཆོས་གོས་གསུམ་ཙམ་བེད་སྤྱོད་བཏང་ཡ་འདྲ་པོ་དང་དེ་འདྲའི་གསུངས་ཡོད་རེད། ཡ་བྱང་ཆུབ་སེམས་དཔའ་གི་ཐེག་པ་ཆེན་པོ་གི་གཞུང་ནང་ལོགས་ལ། དཔེར་ན་རྒྱལ་པོ་དང་དེ་འདྲའི་གི་དཔེ་ནོར་ལོངས་སྤྱོད་ཆེན་པོ་ཡོད་མཁན་དེ་འདྲ་ཡོད་རེད། དཔེར་ན་བླ་མ་གསེར་གླིང་པ་ཟེར་ཡ་དེ་སྐབས་དེ་དུས་ཕ་ནས་ཨ་ནི་ཅིག་སིང་ག་ལའི་ལུང་པ་གི་རྒྱལ་སྲིད་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་ཡོད་རེད། བྱས་ཙང་ད་དང་དུ་བླངས་ལ་དུག་དེ་གཞོམ་པར་བྱ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། སོ་སོ་ལ་དེ་འདྲའི་བསམ་བློའི་གནས་ཚད་མཐོ་པོ་ཡོད་བསྡད་མཁན་ཅིག་ལ། མི་གཞན་དག་གིས་ཨ་ནི་ཅིག་གུས་ཞབས་བྱེད་ཡ་འདྲ་པོ་དང་ཅིག་དེ་འདྲའི་གི་ཅིག་ག་རེ་བྱུང་བ་ཡིན་ན་ཡང་འདི་དང་དུ་ལེན། སོ་སོ་མི་གིས་སོ་སོ་ལ་དཔེར་ན་སྤྱིར་བཏང་གྲྭ་པ་དགེ་སློང་ཅིག་གིས་འདོད་ཆུང་ཆོག་ཤེས་བྱེད་དགོས་ཀྱི་ཡོད་ར། བྱས་ཙང་འདོད་ཆུང་ཆོག་ཤེས་མ་བྱས་པ་ཞིག་ནི་མི་གིས་ཅིག་ཕུལ་ཡ་འདྲ་པོ་དེ་འདྲ་བྱུང་ན་དང་དུ་ལེན། དང་དུ་བླངས་ནས་དུག་དེ་གཞོམ་ཟེར་དུས། དེ་འདྲས་ཀྱི་དབང་གིས་སོ་སོ་གི་བསམ་བློ་འཁྲུག་འགྲོ་ཡ། དཔེར་ན་མི་ཟེར་མཁན་ད་ག་ར་རྒྱུ་ཅ་ལག་འདྲ་བོ་དང་ག་རེ་ཡག་པོ་བྱུང་ན་དེ་ལས་འདོད་པ་ཆེ་རུ་ཆེ་རུ་འགྲོ་ནས་སེམས་པ་དེ་སྡུག་འགྲོ་གི་ར། བྱས་ཙང་འོ་དེ་འདྲས་མ་འགྲོ་བའི་ཐབས་ཤེས་བྱེད་དགོས་རེད། དེ་རེད། ད་དང་དུ་བླངས་ཟེར་ཡ་དེ་གཅིག་བྱས། དུག་དེ་གཞོམ་ཟེར་ཡ་དེ་གཅིག་བྱས་ར། དང་དུ་བླངས་ཟེར་དུས་སོ་སོ་དེ་འདྲས་བྱུང་ན་འགྲིག་གི་རེད། དུག་དེ་གཞོམ་ཟེར་དུས་དེ་གི་ཕྱོགས་ཀྱི་སོ་སོ་སེམས་པ་དེ་སེམས་པ་ལ་སོ་སོ་སེམས་དང་སོ་སོ་ཉམས་ལེན་ལ་གནོད་མ་སྐྱེལ་བ་ཅིག་བྱེད་དགོས་ཀྱི་རེད། བྱས་ཙང་འདི་ལ་ག་རེ་ཡོད་ཟེར་ན་དཔེར་ན་རྗེ་རིན་པོ་ཆེ་གི་རྣམ་ཐར་ནང་ལ་འདི་འདྲས་ཅིག་ཡོད་རེད། རྗེ་རིན་པོ་ཆེ་ཁོ་རང་ཆུང་ཆུང་སྐབས་ནས་མི་གཞན་དག་གིས་ཨ་ནི་ཁྲི་དང་ཁྲི་མཐོ་པོ་དང་སྟན་བཟང་པོ་དང་དེ་འདྲའི་འདྲ་བོ་ག་འདྲས་ཅིག་ཕུལ་བ་གདན་བཟང་པོ་དང་དུག་ལོག་ཡག་པོ་དང་དེ་འདྲ་ག་འདྲས་ཅིག་ཕུལ་བ་ཡིན་ན་ཡང་། ད་དེ་ཚོ་གི་སྐྱོན་དེ་མཐོང་ནས་སེམས་པ་ནང་ལོགས་ལ་མ་བདེ་བའི་ཚོར་བ་མ་བདེ་བའི་ཚོར་བ་ཅིག་ཡོང་གི་འདུག་སེམས་པ་སྐྱིད་པོ་དང་མི་གཞན་དག་ཡིན་ན་སེམས་པ་སྐྱིད་པོ་དང་དགའ་པོ་བྱས་ན་ཨ་སོ་ཞེ་པོ་དགའ་གི་ར། ཁོ་ཆགས་པ་དེ་ཚོ་ཤུགས་ཆེ་རུ་འགྲོ་གི་ར། བྱས་ཙང་དེ་འདྲ་མ་ཡིན་པ་བྱས་ནས་སེམས་པ་ནང་ལ་མ་བདེ་བའི་ཚོར་བ་ཤུགས་ཆེན་པོ་ཅིག་ཡོང་གི་འདུག་ཡིན་ན་ཡང་ཕ་རོལ་པོ་མི་ཚོགས་བསགས་ཡ་གི་ཆེད་དུ་དེ་དང་དུ་ལེན་དགོས་ཀྱི་ཡོད་རེད། འོ་འདི་རེད། ད་འདི་ནི་མ། ད་འདི་བར་དུ་འདི་ལ་ཡང་ཁོ་རང་སྡེ་ཚན་གཅིག་རེད། སྤྱི་བཏང་གི་གནས་ཚུལ་འདྲ་བོ་གཅིག་རེད། ད་འདི་ནི་མ། གཞུང་དངོས་གཞི་སྒང་སླེབས་དགོས་རེད། འོ་འདི་ཡིན་ཙང་འདི་ནི་མ་ད་དོན་དག་གསུམ་ཞིག་གཉིས་གསུམ་ཞིག་ཡོད་རེད། འདི་སེམས་ལ་ངེས་དགོས་རེད། དོན་དག་གཅིག་དེ་ག་རེ་རེད་ཟེར་ན། ཁ་སང་ང་ཚོའི་དཔེ་ཆ་གི་མིང་ཁོ་རང་ལ་དགྲ་བོ་གནད་ལ་དབབ་པའི་མཚོན་ཆ་འཁོར་ལོ་ཟེར་ལབ་ར། བྱས་ཙང་འདི་ཡིན་དུས་སྐབས་འདི་ལ་ཨ་ནི་དགྲ་དེ་སུ་རེད་ཟེར་དུས་སེམས་ཅན་དེ་འདྲས་མ་རེད། རང་གཅེས་འཛིན་བདག་འཛིན་དེ་རེད། བྱས་ཙང་སྐྱོན་བཏང་ས་དགག་པ་བརྒྱབ་ས་དེ་རང་གཅེས་འཛིན་དང་བདག་འཛིན་ལ་དགག་པ་བརྒྱབ་དགོས་རེད། ད་དགྲ་དེ་ངོ་ཤེས་དགོས་རེད། རང་གཅེས་འཛིན་དང་བདག་འཛིན་དགག་པ་བརྒྱབ་དགོས་རེད། བྱས་ཙང་འདི་བྱས་ནས་ག་རེ་ཟེར་དགོས་རེད། གཏོང་ལེན་བསྒོམས་ནས་གཞན་དག་གི་ཅིག་སྐྱོན་དང་སྡུག་བསྔལ་ཆ་ཚང་ཚུར་ལེན་ནས་རང་གཅེས་འཛིན་དང་བདག་འཛིན་སྒང་ལ་འབབ་དགོས་རེད། འདི་རེད། ཨ་ནི་རང་གི་ཕྱོགས་ཀྱི་ཨ་ནི་བཟང་པོ་དང་ལེགས་པའི་ཆ་ག་རེ་ཡོད་ན་གཞན་དག་ལ་ཕར་བཏང་། གཏོང་ལེན་འདི་གཅིག་ར། གཅིག་འདི་ག་རེ་རེད་ཟེར་དུས། གཏོང་ལེན་ཙམ་མ་ཡིན་པར་སོ་སོ་གི་བསམ་བློ་བཏང་སྟངས་འགྱུར་བ་བཏང་དགོས་རེད། ད་གཏོང་ལེན་ཟེར་ཡ་དང་དེ་ཚོ་ཚང་མ་ག་རེ་རེད་ཟེར་དུས། སོ་སོ་གི་བསམ་བློ་འདི་འགྱུར་བ་བཏང་ཡའི་ཆེད་དུ་ར། དངོས་གནས་གཞན་གྱི་སྡུག་བསྔལ་དེ་ཚུར་ལེན་གྱི་ཡོད་དྲན། སོ་སོ་གི་བདེ་བ་དེ་ཕར་བཏང་གི་ཡོད་དྲན་ནས་བསམ་བློ་ག་ཚོད་བཏང་བ་ཡིན་ན་དངོས་གནས་མི་ལ་ཕན་ཟེར་ཡ་དེ་ད་ཞེ་པོ་ཁག་པོ་ར། སོ་སོ་ལས་ཀྱི་འབྲེལ་བ་དམིགས་བསལ་ཞེ་པོ་ཅིག་ཡོད་པ་དང་། དེ་འདྲའི་གཏོང་ལེན་སྒོམ་མཁན་གྱི་མི་དེ་ཁོ་སྒོམ་ནས་ཅིག་རྟོགས་པ་མཐོ་པོ་ཡོད་བསྡད་པ་དང་དེ་འདྲ་ཡིན་ན་དངོས་གནས་ཕན་པ་དེ་འདྲ་ཡོང་གི་ཡོད་རེད། དེ་མ་གཏོགས་ཅིག་གིས་སྤྱིར་བཏང་གི་བྱས་ན་ཕན་ཡ་དེ་ཁག་པོ་ཞེ་པོ་ཅིག་རེད། ཡིན་ན་ཡང་སོ་སོ་སེམས་ལ་ག་འདྲ་ཕན་གྱི་རེད་ཟེར་ན། མི་དཀྱུས་མ་གཅིག་གིས་སྤྱིར་བཏང་བྱང་ཆུབ་སེམས་ལ་དེ་འདྲས་ཀྱི་ཉམས་ལེན་འདྲ་ག་མེད་མཁན་ཅིག་ཡིན་ན་ཡང་གཏོང་ལེན་གྱི་བསམ་བློ་བཏང་སྟངས་འདྲ་བོ་བྱས་པ་ཡིན་ན་སོ་སོ་སེམས་དང་དེ་འདྲས་ལ་ནི་ཕན་གྱི་འདུག་ཟེར་མཁན་དང་དེ་འདྲས་ཕན་པའི་ལོ་རྒྱུས་མང་པོ་ཡོད་རེད། མཐོང་ཡ་ཡོད་རེད། བྱས་ཙང་ད་གཏོང་ལེན་དེ་གཅིག་རེད། ཨ་ནི་ད་ལྟ་སྐྱོན་ཚུར་ལེན་ཟེར་དུས་སྐྱོན་དང་སྡུག་གི་ངན་པའི་ཆ་དེ་ཚོ་ཚུར་ལེན་ནས་ཆ་ཚང་དེ་རང་གཅེས་འཛིན་དང་བདག་འཛིན་སྒང་ལ་འབབ་དགོས་པ་དེ་གཅིག་རེད། གཅིག་དེ་འདི་གི་འོག་ལ་ལས་རྒྱུ་འབྲས་ཀྱི་སྐད་ཆ་མང་པོ་ཞེ་པོ་ཅིག་ཡོད་རེད། ལས་རྒྱུ་འབྲས་ཀྱི་སྐད་ཆ་དེ་ག་འདྲས་རེད་ཟེར་དུས། ད་ཅི་འདི་ཚོ་གཅིག་དང་པོ་རོབ་ཙམ་ཅིག་ཧ་གོ་ན་གཞུང་དངོས་གཞི་སྒང་ལ་མར་སླེབས་དུས་ཏོག་ཙམ་མར་མགྱོགས་པོ་འགྲོ་ཤེས་ན་འོ་འདི་འདི་རེད་ཤག་འདི་འདི་རེད་ཤག་བསམ་དྲན་གྱི་རེད། ལས་རྒྱུ་འབྲས་ཀྱི་སྐད་ཆ་རིགས་གཅིག་འདི་ད་ལྟ་ང་ཚོ་ཁ་ཐུག་པ་བསམ་བློ་བཏང་ན་འོ་འདི་འདྲས་ད་ཨ་ཡིན་ན་བསམ་ཡ་འདྲ་བོ་འདི་འདྲས་ཡོང་གི་སྲིད་ཀྱི་རེད། ཡོང་གི་རེད། ད་འདི་ལ་འདི་འདྲས་རེད། ལས་རྒྱུ་འབྲས་ཟེར་ཡ་དེ། ད་འདི་ལ་བསམ་བློ་བཏང་ན་འདི་འདྲས་རེད། སྤྱིར་བཏང་ལས་རྒྱུ་འབྲས་ཟེར་ཡ་དེ་གི་ནང་ལ། ཏེ། དཀའ་ལས་ཁག་པའི་རིགས་ལྐོག་གྱུར་གྱི་རིགས་གཅིག་དེ་ལས་དཀའ་ལས་ཁག་པའི་རིགས་དེ་ཤིན་ཏུ་ལྐོག་གྱུར་ཟེར་ཡ་གཅིག་ཡོད་རེད། དེ་ཚོ་ཧ་གོ་ཡ་དང་འདི་ཞེ་པོ་ཅིག་གི་ཁག་པོ་རེད། དཔེ་སློབ་སྦྱོང་ཚད་མཐོ་པོ་བྱས་ན་མ་གཏོགས་དཀའ་ལས་ཁག་པོ་རེད། ཡིན་ན་ཡང་སྤྱིར་བཏང་ང་རང་ཚོ་གི་བསམ་བློ་ནང་ག་འདྲ་ཡོད་རེད། ཁྱོད་ལས་རྒྱུ་འབྲས་ཡིད་ཆེས་ཡོད་ལབ་ན་ང་ཡིད་ཆེས་མེད་ལབ་མཁན་ཅིག་ཡོད་ན་ཡང་གནས་ཚུལ་ལོགས་ཀ་རེད། སྤྱིར་བཏང་ང་ཚོ་མང་པོ་ཅིག་ཨོ་ལས་རྒྱུ་འབྲས་ཡིད་ཆེས་ཡོད་ལབ་གི་རེད། ཡིད་ཆེས་ཡོད་ལབ་པ་དེ་ཁྱོད་རང་གིས་ཧ་གོ་ནས་དངོས་གནས་དྲང་གནས་ད་ག་རང་ཡིན་པ་ཁྱོད་རང་གིས་གསལ་པོ་གསལ་རྐྱང་ཤེས་ནས་ཡིད་ཆེས་ཀྱི་ཡོད་པས་ལབ་ན་དེ་མ་རེད། ཆོས་དང་། ཆོས་ཕྱོགས་ཀྱི་དེབ་དེ་འདྲའི་ནང་ལོགས་ལ་མཐོང་བ། ཆོས་འགྲེལ་བཤད་རྒྱབ་མཁན་མང་པོ་གིས་བཤད་ནས་ཨམ་ཅོག་གོ་བ། སྤྱིར་བཏང་ང་རང་ཚོ་གི་ད་སྤྱི་ཚོགས་ནང་ལོགས་ཅིག་འགྲོ་སྟངས་འདྲ་པོ་དང་གོམས་གཤིས་འདྲ་པོ་ཅིག་ཡོད་པ་ཡིན་ཙང་ཨོ་ལས་རྒྱུ་འབྲས་ཡོད་རེད་ལབ་ཀྱི་རེད། བྱས་ཙང་ད་དེ་འདྲ་ཡིན་ཙང་ད་ལྟ་ལས་འདི་བྱས་པའི་འབྲས་བུ་འདི་རེད། ལས་འདི་བྱས་པའི་འབྲས་བུ་འདི་རེད་སྐད་ཆ་བཤད་ཡ་དེ་ཚོ་རིགས་གཅིག་འདི་འདི་རེད། ད་ཁོ་ལས་རྒྱུ་འབྲས་ཡོད་པའི་ཁྱོད་རང་གི་ཡིད་ཆེས་བྱེད་ཡ་དེ་ག་རེ་རེད་ཟེར་དུས་ཆོས་ནང་ལ་བཤད་བཞག་ཟེར་ཡ་དེ་རེད། ད་ང་ཚོ་ད་ལྟ་ད་རྒྱུ་མཚན་མདོར་བསྡུས་ན་འདི་རེད། ཅེས་འདི་ཡིན་དུས་ད་ལྟ་ཁྱོད་རང་ལ་སྡུག་བསྔལ་ཡོང་ཡ་དེ་ལས་དེ་གི་འབྲས་བུ་རེད། དེ་ལས་དེ་གི་འབྲས་བུ་རེད་ཟེར་བཤད་བཞག་པ་དེ་ཇི་མ་ཇི་བཞིན་དེ་འདྲ་ཨ་ཡིན་མ་ཡིན་དྲན་གྱི་ཡོད་ཡིན་དྲན་ན། འོ་ད་དེ་ཡང་ད་ཆོས་ནང་ན་བཤད་བཞག་རྒྱུ་ཅིག་རེད། ད་གཅིག་པ་འདྲ་བོ་རེད། གཅིག་ང་ཚོ་ལ་ཡིད་ཆེས་གཅིག་ང་ཚོ་ཡིད་མ་ཆེས་ཡ་འདི་ལ་རྒྱུ་མཚན་ཞེ་དྲག་ཡོད་མ་རེད། བསམ་བློ་བཏང་ན་གཅིག་འདི་རེད། གཅིག་འདི་འདི་ན་ལས་རྒྱུ་འབྲས་ཀྱི་འགྲོ་སྟངས་བཤད་བཞག་པ་དེ་ཇི་མ་ཇི་བཞིན་ཡིན་ན་ཡང་འགྲིག་གི་རེད། མ་ཡིན་ན་ཡང་འགྲིག་གི་རེད། ད་ལྟ་ང་ཚོ་གལ་ཆེ་ཤོས་དེ་ག་རེ་རེད། ལས་རྒྱུ་འབྲས་ཀྱི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། རང་གཅེས་འཛིན་ལ་ཁ་གཏད་བཅག་གཞན་གཅེས་འཛིན་སྐྱེ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། བྱས་ཙང་འདི་ཡིན་དུས་ད་ལྟ་ང་ཚོ་སྐད་ཆ་བཤད་སྟངས་དང་། གཟུགས་པོ་འགུལ་སྐྱོད་རྒྱབ་སྟངས་དང་ལས་ཀ་བྱེད་སྟངས་ག་རེ་ཅིག་ཡིན་པ་ཡིན་ན་ཡང་། གཅིག་ཁབ་དང་གཅིག་བཙུགས་ས་འདྲ་བོ་དེ་ཆ་ཚང་། མཚོན་ཆ་འདྲ་བོ་རྒྱབ་ས་དེ་ཆ་ཚང་། རང་གཅེས་འཛིན་ལ་མཚོན་ཆ་རྒྱབ་བསྡད་དགོས་རེད། བྱས་ཙང་འདི་ཡིན་ཙང་ལས་རྒྱུ་འབྲས་ཀྱི་སྐད་ཆ་བཤད་པ་དེ་ཚོ་ཇི་མ་ཇི་བཞིན་གྱི། སོ་སོ་ད་འདི་བློ་ལ་བདེ་བོ་ཅིག་བྱུང་ན་འདྲ་མ་བྱུང་ན་འདྲ། རང་གཅེས་འཛིན་ལ་ཅིག་གནོད་ཡག་གི་ཅིག་ཏོག་ཙམ་ཞིག་ཡོང་གི་འདུག་ན་འགྲིག་གོ་རེད། ད་རེད། ད་སྡིག་པ་འདི་ནི་མ་ག་རེ་ལབ་དགོས་རེད་ཟེར་ན་དཔེར་ན། ད་ལྟ་ང་རང་ཚོ་ལ་ད་ལྟ་ང་རང་ཚོ་གི་བསམ་བཏང་སྟངས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སོ་སོ་ལ་ཅིག་མ་བདེ་བ་དང་གྱོང་དང་སྐྱོན་ཅིག་བྱུང་ན། ལམ་སང་ཕྱི་ལོགས་ཕར་འཛུགས་འཛུགས་ར། ཁོ་ཡིས་ནོར་སོང་ཟེར་གི་ར། སོ་སོ་ནོར་འཁྲུལ་དེ་ངོ་ཤེས་ཡ་ཞེ་པོ་ཅིག་ཁག་པོ་ར། ང་ཚོ་ལམ་སང་ཨོ་ཁོ་ནོར་ཁོ་གི་སྡུག་ཅག་བྱས་སོང་། ཡང་མེད་ན་འདི་གི་ལས་ཀ་ནོར་འཁྲུལ་བྱས་སོང་། ཡང་མེད་ན་འདི་གི་མ་རབས་བྱས་སོང་། ཡང་ན་ཁོ་གི་ང་ལ་སེམས་པ་ནག་པོ་བྱས་སོང་། ད་འདི་ལབ་དགོས་ར། བྱས་ཙང་ད་འདི་ནི་མ་ག་རེ་ལབ་དགོས་རེད་ཟེར་ན། ད་དེ་རིང་ནས་བཟུང་སྟེ་མི་གཞན་དག་ལ་ཕར་མཛུབ་གུ་བཙུགས་རྒྱུ་ཡོད་མ་རེད། མཛུབ་གུ་ཚུར་བཙུགས་དགོས་རེད། མཛུབ་གུ་ཚུར་ག་པར་བཙུགས་དགོས་རེད་ཟེར་ན། ད་སྐྱོན་བཏང་མཁན་འདྲ་བོ་དེ་སྡུག་ཤོས་དེ་ག་རེ་རེད་ལབ་ན། རང་གཅེས་འཛིན། བདག་འཛིན། འོ་འདི་རེད། ད་འདི་གཉིས་དེ་རེད། བྱས་ཙང་བདག་འཛིན་རང་གཅེས་འཛིན། སོ་སོ་གལ་ཆེན་པོ་བརྩི་བསྡད་དེ། སོ་སོ་གལ་ཆེན་པོ་ བརྩི་བསྡད་མཁན་མི་དེ་ག་དུས་ཡིན་ན་སེམས་པ་སྤུ་སུ་ཐོག་བ་ཡོང་གི་རེད། ག་རེ་ན་འདི་ཡོང་གི་རེད། སོ་སོ་གལ་ཆེན་པོ་མ་བརྩི་མཁན་མི་གཅིག་མི་གཞན་དག་གལ་ཆེན་པོ་བརྩི་མཁན་ཅིག་ཡིན་པ་ཡིན་ན་ཁོ་སེམས་པ་གུ་ཡངས་ང་དང་སྣང་བ་སྐྱིད་པ་དང་དེ་འདྲའི་ཡོང་བ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ཕར་ཚུར་མིག་ལྟ་བསྡད་ན་མཐོང་ཐུབ་ཡ་གི་གནས་ཚུལ་ཅིག་རེད། བྱས་ཙང་ད་འདི་ནས་མ་འདི་གསུང་དགོས་རེད། ད་འདི་མ་ག་རེ་ཟེར་ན། ད་ནི་རང་དབང་མེད་པར་འཁོར་བ་ཡི། བདག་ཏུ་འཛིན་པ་བདུད་ཀྱི་ཕོ་ཉ་དེ། ད་བདུད་ཀྱི་ཕོ་ཉ་ཟེར་ཡ་དེ། རང་དབང་མེད་པར་འཁོར་བ་ཟེར་དུས་སྤྱིར་བཏང་ང་ཚོ་འཁོར་བ་ལབ་ཡ་དེ་མ་རེད། ད་ལྟ་སྐབས་འདི་ལ་རང་དབང་མེད་པ་ཟེར་དུས་འཁོར་བ་ཟེར་དུས་གཅེས་འཛིན་དེ་རེད། གཅེས་འཛིན་དེའི་དབང་གིས་ཟེར་དགོས་རེད། བདག་ཏུ་འཛིན་པ་བདུད་ཀྱི་ཕོ་ཉ་དེ་ཟེར་དུས་བདུད་དེ་གཅེས་འཛིན་རེད། བདུད་ཀྱི་ཕོ་ཉ་དེ་བདག་འཛིན་དེ་རེད། བྱས་ཙང་ད་དེ་ད་ནས་བཟུང་སྟེ་བདག་འཛིན་དང་གཅེས་འཛིན་གཉིས་ལ་ཁ་གཏད་བཅག་ནས། རང་འདོད་ཅི་འདོད་བདེ་དང་ཕར་ཕྲལ་ལ། གཞན་དོན་དཀའ་སྤྱད་དང་དུ་བླང་བར་བྱ། ཨ་ནི་སོ་སོ་རང་འདོད་སོ་སོ་སེམས་ལ་ག་རེ་དྲན་པ་ནི་འདི་བྱེད། ང་ཚོ་མི་ཟེར་མཁན་དེ་ཧམ་པ་ཚ་བོ་ཡོད་རེད། གནམ་གཤིས་ལ་ལྟ་ནས་ཨོ་ད་དེ་རིང་ཚ་བ་དཔེ་ཆེན་པོ་འདུག་ཚ་བ་ཆེ་དྲགས་ཤག་ལབ་ཀྱི་རེད། པ་རུ་པ་རུ་དེ་རིང་གནམ་གྲང་དྲགས་ཤག་དེ་རིང་ད་ལྟ་ཆར་པ་དེ་སྡུག་ཅག་ཞེ་པོ་བརྒྱབ་སོང་ལབ་ཀྱི་རེད། པ་རུ་དེ་རིང་ཆར་པ་མ་རྒྱག་ཡ་དེ་དཔེ་སྡུག་ཅག་འདུག་ལབ་ཀྱི་རེད། ད་དེ་ག་ལབ་དགོས་རེད། མི་དེ་གི་སེམས་ན་ག་རེ་ཡོད་རེད། ཐ་ན་གནམ་གཤིས་དེ་ཁོ་ལ་སྐད་ཆ་དྲི་དགོས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་དྲན་གྱི་ཡོད་རེད་ད་སེམས་ན། བྱས་ཙང་འདི་འདྲའི་ལབ་དུས་ང་ཚོ་ད་དེ་ཚོ་དེ་འདྲའི་གི་ཧམ་པ་ཚ་བོ་དེ་ག་འདྲ་བྱུང་གི་ཡོད་རེད། རང་གཅེས་འཛིན་གྱི་དབང་གིས་བྱུང་གི་ཡོད་རེད། ད་འཛམ་བུ་གླིང་ནང་ལོགས་གལ་ཆེ་ཤོས་དེ་སོ་སོ་རེད། དེ་ནས་མདུན་རྒྱབ་གཡས་གཡོན་ལབ་ཀྱི་རེད། བྱས་ཙང་སོ་སོ་སྐྱིད་ཏག་ཏག་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ད་ལྟ་བསམ་བཏང་སྟངས་འདི་རེད། བྱས་ཙང་ད་ནས་བཟུང་སྟེ་འདི་ཕར་བརྗེ་པོ་བརྒྱབ་ནས། ཨ་ནི་སྐྱོན་ཆ་ཚང་རང་གཅེས་འཛིན་སྒང་ལ་སྐྱོན་བཏང་། སོ་སོ་ལ་སྐྱོན་གནས་ཚུལ་ག་འདྲ་བྱུང་ན་རང་གཅེས་འཛིན་ལ་མཛུབ་གུ་བཙུགས། གཞན་དག་ལ་མཛུབ་གུ་མ་བཙུགས་ཟེར་བ་རེད། བྱས་ཙང་དངོས་ཡོད་གནས་ཚུལ་ལ་ཆ་བཞག་ན་གཅིག་སྐྱོན་ཟེར་མཁན་དེ་ཚོ་རྒྱུ་དང་རྐྱེན་མང་པོ་ཞིག་ཚོགས་ནས་བྱུང་རེད། སོ་སོ་གཙོ་བོ་སོ་སོའི་ངོས་ནས་རང་གཅེས་འཛིན་འདི་རེད། ད་རྩ་བ་ཡར་ཐར་ཐུབ་ན། ཨ་ནི་འཕྲལ་གྱི་གནས་སྐབས་ཀྱི་རྐྱེན་དང་སྤྱི་ཚོགས་འགྱུར་བ་འགྲོ་སྟངས་དེ་འདྲ་མང་པོ་ཅིག་ལ་བྱུང་བ་རེད་དེ། ཡིན་ན་ཡང་། ད་ལྟ་ང་ཚོ་ད་ལྟ་བདག་གཞན་མཉམ་བརྗེ་དང་དེ་འདྲའི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། མཛུབ་གུ་འདི་རང་གཅེས་འཛིན་ལ་བཙུགས་དགོས་ཀྱི་རེད། དེ་ག་རེ་རེད་ཟེར་ན། ཁོ་རང་གི་ཉམས་ལེན་བྱེད་ཡ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རེད། བྱས་ཙང་། གནས་ཚུལ་ག་འདྲས་ཅིག་བྱུང་ན། ཡག་པོ་བྱུང་ན། སྡུག་ག་བྱུང་ན། སྐྱིད་པོ་བྱུང་ན། ག་རེ་བྱུང་ན། བྱང་ཆུབ་ཀྱི་སེམས་གོང་འཕེལ་འགྲོ་ཡ་གི་ཐབས་ཤེས་རྐྱང་རྐྱང་བྱེད་ཀྱི་རེད། ཁ་ལག་ཟ་ན་འདྲ། ཉལ་ན་འདྲ། ག་རེ་བྱེད་ན། དཔེར་ན་དེང་སང་ང་ཚོ་འཛམ་བུ་གླིང་ནང་ལ་སྐད་ཆ་ཅིག་ཡོད་ར། དཔལ་འབྱོར་བསགས་མཁན་ཅིག་ཡིན་ན། ཉིན་དང་མཚན་ག་དུས་ཡིན་ན་ཡང་དཔལ་འབྱོར་གོང་འཕེལ་འགྲོ་བཞིན་པ་ཅིག་དགོས་རེད། སོ་སོ་ལས་ཀ་ལས་དུས་དཔལ་འབྱོར་ཡོང་སྒོ་ཡོད། ལས་ཀ་མ་ལས་བསྡད་བསྡད་དུས་དཔལ་འབྱོར་ཡོང་སྒོ་མེད་པ་ཡིན་ན་མི་དེ་དཔལ་འབྱོར་བསགས་ཐུབ་ཀྱི་མ་རེད། ད་དེང་སང་སྐད་ཆ་འདི་བཤད་ཀྱི་ཡོད་ར། བྱས་ཙང་སྐབས་དེ་དུས་བྱང་ཆུབ་སེམས་དཔའ་ཚོ་གིས་ག་རེ་གསུང་གི་ཡོད་རེད། སོ་སོ་ལ་གནས་ཚུལ་ག་རེ་བྱུང་ན། རང་གཅེས་འཛིན་ལ་སྐྱོན་བཏགས་ཡ་དེ་དང་། དཔེར་ན་གཅིག་མཚོན་ཆ་བརྒྱབ་ས་འདྲ་པོ་དེ་རང་གཅེས་འཛིན་སྒང་ལ་བརྒྱབ། རང་གཅེས་འཛིན་དེ་མར་ཤུགས་ཆུང་ཆུང་བཟོས། གནས་ཚུལ་ག་རེ་བྱུང་ན་གཞན་གཅེས་འཛིན་གོང་འཕེལ་འགྲོ་ཡ་གི་ཐབས་ཤེས་ཅིག་བྱེད་དགོས་རེད། ད་ང་ཚོ་ལ་བསླབ་བྱ་འདི་རེད། རང་འདོད་ཅི་འདོད་ཟེར་ནས། ལས་ཀྱི་དེ་བཞིན་ཉོན་མོངས་གོམས་པ་ཡིས། རིགས་མཐུན་སྐྱེ་དགུ་ཡོངས་ཀྱི་སྡུག་བསྔལ་རྣམས། ཅི་འདོད་བདག་གི་སྟེང་དུ་སྤུང་བར་བྱ། གལ་ཏེ་རང་འདོད་འཁྲི་བ་ཞུགས་པའི་ཚེ། བཟློག་ལ་རང་གི་བདེ་སྐྱིད་འགྲོ་ལ་སྦྱིན་ཟེར། ད་ཚིག་འདི་འདི་རེད། ད་གཏོང་ལེན་རང་གསལ་པོ་གསལ་རྐྱང་གསུངས་འདུག་ཚིག་འདི་ནི། ལས་ཀྱི་དེ་ནི་རང་དབང་མེད་པ། སོ་སོ་ཅིག་ག་རེ་བྱེད་དགོས་ཡ་དེ་སོ་སོ་རང་དབང་ཚང་མ་སོ་སོ་རང་དབང་ཡོད་མ་རེད། ཁོ་ལས་ཀྱི་དབང་གིས་དེད། སོ་སོ་ལ་གོམས་གཤིས་ངན་པ་ཅིག་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་ཟེར་ཡ་དེ་སོ་སོ་ལ་རང་བཞིན་གྱི་གོམས་གཤིས་སྡུག་ཅག་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་ཆགས་བསྡད་མཁན་གྱི་སེམས་ཅན་ཚོ་ལ་ཨ་ནི་ཕར་འདི་བྱས་ནས་བསམ་བཏང་ནས། ད་དེ་ཚོ་གི་འདི་སྙིང་རྗེ་བསམ་བཏང་དགོས་ཀྱི་ཡོད་རེད། བྱས་ཙང་སྙིང་རྗེ་དམིགས་པ། སྙིང་རྗེ་རྩལ་དུ་བཏོན་ནས། སྐྱེ་དགུ་ཡོངས་ཀྱི་སྡུག་བསྔལ་རྣམས། ཅི་འདོད་བདག་གི་སྟེང་དུ་སྤུང་བར་བྱ། དེ་འདྲའི་གི་སྡུག་བསྔལ་དེ་ཚོ་ཚུར་ལེན་ནས། སོ་སོ་གི་ད་དཔེར་ན་སྙིང་ག་འདྲ་བོ་དེ་འདྲ་ལ་རང་གཅེས་འཛིན་དེ་ཡོད་པ་བྱས། སྡུག་བསྔལ་དེ་ཚོ་ཆ་ཚང་ཚུར་ལེན་ནས་རང་གཅེས་འཛིན་གྱི་སྒང་ལ་སྤུང་ཡ་ཅིག་འདི་རེད། ཚུར་ལེན་པ་ཟེར་ཡ་དེ། གཏོང་ལེན་ཟེར་དུས་ལེན་པ་ཟེར་ཡ་དེ་འདི་རེད། གལ་ཏེ་རང་འདོད་འཁྲི་བ་ཞུགས་པའི་ཚེ། བཟློག་ལ་རང་གི་བདེ་སྐྱིད་འགྲོ་ལ་སྦྱིན། སོ་སོ་རང་འདོད་ ཅིག་སོ་སོ་འདོད་པ་དང་དེ་འདྲ་ཤུགས་ཆེན་པོ་བྱུང་འོང་དུས། རང་གལ་ཆེན་པོ་བརྩི་ཡ་དེ་ཕར་ལྡོག་ནས་གཞན་གལ་ཆེན་པོ་བརྩིས་ནས་རང་ལ་བདེ་བ་དང་སྐྱིད་པ་དེ་ཚོ་གཞན་ལ་ཕར་སྦྱིན། གཏོང་ཟེར་ཡ་དེ་འདི་རེད། གཏོང་ལེན་ཟེར་ཡ་དེ་འདི་རེད། བྱས་ཙང་དེ་འདྲའི་གི་གཏོང་ལེན་གྱི་བསམ་བློ་བཏང་ཡ་སྤྱིར་བཏང་གཏོང་ལེན་རང་གི་ཐོག་ལ་ཁོ་རང་བསམ་བློ་བཏང་སྟངས་དང་འགྲོ་སྟངས་ཁོ་རང་འདི་འདྲའི་མང་པོ་རེད་ཤག་སྤྱིར་བཏང་འདི་ཡས་འདི་ལ་རེད། གསང་ཡུམ་དམ་པ་སྤྱད་པར་བྱ་ཟེར་ནས། འདི་རེད་བ། བྱས་ཙང་བྱང་ཆུབ་སེམས་དཔའ་གི་ནང་ནས་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་དེ་ལ་མ་གཏོགས་དབང་པོ་རྟུལ་པོ་དེ་གཏོང་ལེན་དང་དེ་འདྲའི་གི་སྐོར་ལ་ག་དེ་ཡོད་མ་རེད། བྱེད་དགོས་ཡོད་མ་རེད། ཡིན་ན་ཡང་དེང་སང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་གཏོང་ལེན་དང་དེ་འདྲའི་གི་བསམ་བློ་བཏང་ནས་སོ་སོའི་མི་ནད་པ་སྡུག་ཅག་དེ་འདྲའི་སྨན་ཁང་ནས་བཅོས་ཐབས་མི་འདུག་ཟེར་ཡ་དེ་འདྲའི་གཏོང་ལེན་བསམ་བློ་བཏང་ཡ་དང་དེ་འདྲའི་བྱས་ནས་ཨ་ནི་ན་ཚ་ལ་ཕན་གྱི་འདུག་ཟེར་ཡ་དང་། སེམས་ནས་སྡུག་བསྔལ་ཆེན་པོ་དེ་འདྲའི་གཏོང་ལེན་བསམ་བློ་བཏང་ནས་སེམས་གུ་ཡངས་དུ་འགྲོ་གི་འདུག་ཟེར་ཡ་དེ་འདྲའི་གི་གནས་ཚུལ་ད་དེང་སང་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲའི་ནད་པ་དེ་འདྲའི་ང་ཡང་ཐུག་སོང་། འོ་དེ་འདྲའི་ཡོང་གི་འདུག་ཨ་ནི་དེའི་རྗེས་ལ་ད་ཡང་ང་ཚོ་ཆུ་ཚོད་2་རེད་བ། མཛད་རིམ་དེ་བྱས་ཙང་འདི་ཡིན་དུས་དུས་ཚོད་རིང་པོ་ཅིག་ལ་ང་གཅིག་པོ་བཤད་བསྡད་དུས་ཁྱེད་ཚོ་ཡང་ཉོབ་སྣང་འདྲ་བོ་དེ་འདྲ་ཡོང་གི་ཡོད་ན། ད་ལྟ་འདི་བར་དུ་སྐར་མ་ཁ་ཤས་ཁྱེད་རང་ཚོ་དྲི་བ་བཏང་ཡོད་ན་བཏང་། དེའི་རྗེས་ལ་ང་ཚོ་དུས་ཚོད་ལྷག་གི་འདུག་ན་ཡང་ངས་མར་དེ་བཤད། དེ་འདྲ་བྱས་ན་ཡག་པོ་འདུག་དྲན་སོང་། Okay. Thank you. Okay. ད་རིན་པོ་ཆེ་མོ་རང་འདི་འདྲ་ཞུ་གི་འདུག་ད་ང་རང་ཚོ་རིམ་པ་མི་འདྲ་བ་ཡོད་རེད་བ། ད་དཔེ་ཆ་བཞག་ན་མཁན་པོ་གསུམ་ཡོད་རེད། ཡང་མིན་ན་ང་རང་ཚོ་འདི་འདྲ་རིམ་པ་མི་འདྲ་བ་བཞི་ཡོད་རེད་བ། གྲུབ་མཐའ་བཞི། གྲུབ་མཐའ་བཞི། ད་གྲུབ་མཐའ་བཞི་དེ་ཚོ་ག་རེ་ག་རེ་རེད། ཁོ་མ་བྱུང་། ཨ་ལས་ཐེག་པ་གསུམ་གྲུབ་མཐའ་བཞི། ཨོ། ཡ། ཐེག་པ་གསུམ་ལབ་ཡ་དེ་འདི་རེད། ཉན་ཐོས་རང་རྒྱལ་བྱང་སེམས་ལབ་ཀྱི་རེད། ཉན་ཐོས་དང་རང་རྒྱལ་གཉིས་དེ་བྱང་ཆུབ་ཀྱི་སེམས་དང་དེ་འདྲ་ལ་ཉམས་ལེན་བྱེད་ཀྱི་ཡོད་མ་རེད། སོ་སོ་ཚུལ་ཁྲིམས་སྲུང་། སོ་སོ་སྒོམ་རྒྱབ། སོ་སོའི་ངོས་ནས་དཀའ་ལས་བརྒྱབ་ནས་ད་གིན་ངས་ལབ་བསྡད་ཡ་འདི་རེད། ད་གིན་ཨོ་རེད། འདི་རེད། ཨོ་འདུག་དཀའ་ལས་བརྒྱབ་ནས་སོ་སོ་ཐར་པ་ཐོབ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་མ་གཏོགས་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་དེ་འདྲའི་ག་བྱེད་དགོས་པ་མ་རེད། སྤྱིར་བཏང་བྱས་ན་ལམ་རིམ་ད་ཁྱེད་ཚོ་ལམ་རིམ་སྔོན་ལ་ཁྲིད་མྱོང་བ་ཡིན་ཙང་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ནང་ནས་སྐྱེས་བུ་འབྲིང་གི་ཁོངས་གཏོགས་རེད། ད་ཉན་ཐོས་དང་རང་རྒྱལ་གཉིས་ཀྱི་ནང་ལོགས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁོ་རང་གཉིས་ལ་མི་ལ་མ་སོང་ན་རྣམ་དཔྱོད་ཆེ་ཆུང་དང་སློབ་སྦྱོང་ཡག་ལོས་ཀྱི་ཁྱད་པར་ཤུགས་ཆེན་པོ་ཡོད་རེད། ཉན་ཐོས་དེ་ཁོ་རང་དགྲ་བཅོམ་པའི་མཐའ་མ་དེ་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ་ཡང་ཁོ་རང་ལ་ཅིག་དགེ་རྒན་དང་དེ་འདྲ་ཞིག་དགོས་ཀྱི་ཡོད་རེད། རང་རྒྱལ་ཟེར་དེ་དེ་འདྲ་མ་རེད། སོ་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 གཅིག་པོ་སྤྱིར་བཏང་མེད་ན་ཡར་ལམ་ཉམས་ལེན་བྱེད་ནས་ཡོང་དུས་ནས་རང་རྒྱལ་ཟེར་མཁན་དེ་དང་པོ་སོ་སོ་ཆ་ཚང་ཤེས་པ་བྱས། སོ་སོ་གི་སྒོམ་ཡ་དང་ཉམས་ལེན་བྱེད་ཡ་དེ་ཚང་མ་ཤེས་པ་བྱས་ནས་སོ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 ་གཅིག་པོ་གཅིག་པོ་བྱས་ནས་བྱེད་མཁན་ཅིག་རེད། ཉན་ཐོས་ཟེར་མཁན་དེ་ཚོགས་པ་ཚོགས་པ་ཆ་ལ་བྱས། མཐའ་མ་དེ་སོ་སོ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ལ་ཡང་དགེ་རྒན་དགོས་མཁན་གཅིག་རེད། གྲུབ་མཐའ་བཞི་ལབ་ཡ་དེ་ལྟ་གྲུབ་ཀྱི་ཆ་ནས་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བཞི་རེད། འདི་གི་ནང་ནས་དེ་ཚོ་བཞི་ཚང་མ་གི་ཚང་མས་གང་ཟག་གི་བདག་ཡོད་མ་རེད་ཟེར་གི་རེད། ཡིན་ན་ཡང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཆོས་ཀྱི་བདག་ཡོད་མ་རེད་ཟེར་ཡ་སྐད་ཆ་ཡོད་མ་རེད། སྐད་ཆ་དེ་འདྲ་བཤད་གི་མ་རེད། སེམས་ཙམ་པ་དང་དབུ་མ་པ་གཉིས་ཀྱིས་དེ་ལས་ལྷག་པ་དེ་ལས་གཏིང་ཟབ་པ་ཆོས་ཀྱི་བདག་ཡོད་མ་རེད་ཟེར་ཡ་ཞིག་སྟོང་ཉིད་ཟེར་ཡ་ཞིག་སྐད་ཆ་བཤད་ཀྱི་རེད། འོ་དེ་འདྲའི་གི་ཁྱད་པར་ཡོད་རེད། གྲུབ་མཐའ་བཞི་ཐེག་པ་གསུམ། ཡ། ཡ། ཨོ་ཁེ། ད་འདི་རེད། ད་འདི་འདྲ་རེད། ད་འདི་ནི་མ། ད་ལྟ་ང་ཚོ་ཚིག་ལབ་པའི་དེ་གཏོང་ལེན་སྐད་ཆ་བཤད་སོང་ཨ། རང་གི་བདེ་བ་དང་དེ་ཚོ་གཞན་དག་ལ་བཏང་ཡ། གཞན་གྱི་སྡུག་བསྔལ་དང་དེ་ཚོ་ཚུར་ལེན་ཡ། ད་འདི་བསམ་བློ་བཏང་ནས་བྱེད་སྟངས་ཅིག་རེད། གཏོང་ལེན་བྱེད་པ་དེ་གིས་སོ་སོའི་བདེ་བ་དེ་དངོས་གནས་ཕར་འགྲོ་བཞག་ཡ་དང་གཞན་དག་གི་སྡུག་བསྔལ་དེ་ཚུར་ལེན་ཡོང་ཡ་ད་ག་ཡོད་མ་རེད་དེ། དེ་བསམ་བློ་བཏང་ཡ་དེ་ག་རེ་རེད་ཟེར་ན། ད་ད་གིན་ལབ་བསྡད་ཡ་དེ་རེད། རང་གཅེས་འཛིན་ཟེར་ཡ་དེ་གལ་ཆེ་ཤོས་སོ་སོ་ཡིན་བསམ་ཡ་བྱོས་ར། འོ་དེ་མ་ཤུགས་ཆུང་བཏང་ཡ་གི་དོན་དག་ལ་རེད། དེ་ཤུགས་ཆུང་བཏང་། དེའི་ཆེད་དུ་རེད། བྱས་ཙང་ད་དེ་ནི་མ། གཏོང་ལེན་གྱི་སྐད་ཆ་དེ་ཡང་སླེབས་ཀྱི་རེད། ད་ཡང་ལས་འབྲས་ཀྱི་སྐད་ཆ་མང་པོ་ཞེ་པོ་ཅིག་སླེབས་ཀྱི་རེད་དེ་ནི་མ། དེ་འདྲ་རེད། གལ་ཏེ་རང་འདོད་འཁྲི་བ་ཞུགས་པའི་ཚེ། མདོ་ལ་ད་འདི་འགྲོ་ས། ཇི་ལྟར་བདག་ལ་འཁོར་གྱིས་ལོག་སྒྲུབ་ཚེ། རང་གིས་གཡེངས་པས་ལན་ཞེས་སྙིང་ཚིམ་དྲན། ལུས་ལ་མི་བཟོད་ན་ཚ་བྱུང་བའི་ཚེ། འགྲོ་བའི་ལུས་ལ་གནོད་པ་བསྐྱལ་བ་ཡི། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིན། ད་ནི་ན་ཚ་མ་ལུས་རང་ལ་བླངས་ཟེར། ད་འདི་ག་ལབ་དགོས་ཟེར་ན་འདི་འདྲ་རེད། སོ་སོ་འཁོར་ཟེར་ཡ་ཅིག་ཡོད་ར། དཔེར་ན་དཔོན་པོ་འདྲ་ཅིག་ཡིན་ན་སོ་སོ་ལས་ཀ་ལས་མཁན་འདྲ་བོ། སྦྱིན་བདག་ཡིན་ན་སོ་སོ་ཚ་ལ་ལས་ཀ་ལས་མཁན་འདྲ་བོ། སོ་སོ་ཕ་མ་ཡིན་ན་སོ་སོ་གི་བུ་ཕྲུག་འདྲ་བོ། སོ་སོ་སྤུན་ཀྱག་རྒན་པ་ཅིག་ཡིན་ན་སོ་སོའི་སྤུན་ཀྱག་གཞོན་པ་འདྲ་བོ། ད་ག་རེ་ཡིན་ན་དེ་འདྲའི་གི་ད་ཅིག་སོ་སོ་དགེ་རྒན་ཅིག་ཡིན་ན་ཡང་ཁོ་རང་ལ་ཅིག་དགེ་ཕྲུག་སློབ་མ་དེ་འདྲའི་ལབ་ཡ་འདྲ་བོ། ད་དེ་འདྲའི་ཅིག་ཡོད་ར། ང་ཚོ་སྤྱི་ཚོགས་འདི་གི་ནང་ལ་གཙོ་བོ་དང་འཁོར་ཟེར་ཡ་ཅིག་ཡོད་ར། བྱས་ཙང་སོ་སོ་གི་ཕ་ག་འདྲའི་ཡག་པོ་བྱེད་པ་ཡིན་ན་ཡང་དོན་དུ་འཁོར་དེ་ཚོ་གི་སོ་སོ་ལ་ཚུར་ལོག་སྒྲུབ་ཟེར་དུས་སོ་སོ་ལ་ཚུར་ཅིག་མགོ་མཇུག་སློག་ཡག་གི་ལས་ཀ་རེད་བ། སོ་སོ་གི་ཕ་ཡག་པོ་བྱེད་དུས་དེ་གི་ལན་ལ་ཨ་ནི་ངན་པ་བྱེད་ཡ། འོ་དེ་འདྲའི་ག་འདྲའི་བྱེད་པ་ཡིན་ན་ཡང་། དཔེར་ན་ཁྱོད་ནོར་འཁྲུལ་རེད་ཁོ་ནོར་འཁྲུལ་རེད་དེ་མ་ལབ་པ་བྱེད། རང་གིས་གཡེངས་པས་ལན་ཞེས་སྙིང་ཚིམ་དྲན། རང་གིས་གཡེངས་ཟེར་དུས་སེམས་ནམ་རྒྱུན་ང་ཚོ་སྒོམ་རྒྱག་དུས་སེམས་ཕྱི་ལོགས་གཡེངས་ཟེར་ཡ་དེ་མ་རེད། ད་ལྟ་གཡེངས་ཟེར་ཡ་དེ་ག་རེ་རེད་ཟེར་དུས་རང་གཅེས་འཛིན་རེད། རྟག་པར་ཞིག་བྱང་ཆུབ་སེམས་དཔའ་གི་བསམ་བློ་བཏང་ཡ་དེ་གཞན་གཅེས་འཛིན་རེད་བ། གཞན་གཅེས་འཛིན་ནས་སེམས་དེ་ཕར་རང་གཅེས་འཛིན་སྒང་ལ་འགྲོ་སོང་ན་ད་དེ་སེམས་གཡེངས་ཟེར་ཡ་དེ་དེ་རེད། བྱས་ཙང་སོ་སོ་གི་འཁོར་དེ་ཚོ་ལ་སོ་སོ་གི་ཕར་ག་ཚོད་ཡག་པོ་བྱེད་ན་དེ་ཚོ་ཚུར་ཨ་ནི་འདི་ལ་ཨ་ནི་ཕྱིན་ཅི་ལོག་ཡག་གི་ལས་ཀ་ལྡོག་ཕྱོགས་ཀྱི་ལས་ཀ་ཅིག་བྱེད་ཀྱི་འདུག་ན། ཁྱོད་ནོར་འཁྲུལ་རེད་ཕར་མ་ལབ་པ་བྱེད། སོ་སོའི་ངོས་ནས་རང་གཅེས་འཛིན་གྱི་ནོར་འཁྲུལ་རེད་དེ་བསམ་བཏང་ཟེར་བ་རེད། བྱས་ཙང་ད་དེ་འདྲ་བསམ་བློ་བཏང་དུས། དེང་སང་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་ག་འདྲ་ཡོང་གི་ཡོད་རེད་ཟེར་ན། དཔེར་ན། སོ་སོ་ལ་ཉེས་པ་གང་ཡང་མེད་པ་ཅིག་ལ་མ་ཉེས་ཁ་གཡོག་ཁྲིམས་དང་དེ་འདྲའི་གི་ཆ་ནས་མ་ཉེས་ཁ་གཡོག་ཕོག་ནའང་འདྲ། སྤྱི་ཚོགས་ཀྱི་ནང་ལ་སོ་སོ་ལ་ཅིག་སོ་སོ་གི་ནོར་འཁྲུལ་གང་ཡང་མ་བྱས་པ་ཅིག་ལ་སོ་སོའི་མིང་ཆད་བཟོ་ཡ་གི་གནས་ཚུལ་འདྲ་བོ་དེ་འདྲ་ག་འདྲ་བྱུང་བ་ཡིན་ན། ད་ཚང་མ་ཨོ་རང་གཅེས་འཛིན་གྱི་ནོར་འཁྲུལ་རེད། རང་གཅེས་འཛིན་གྱི་ནོར་འཁྲུལ་ལབ་ནས་ཁ་བཙུམ་བསྡད། གྱོང་ག་རེ་རག་ན་ཁ་བཙུམ་བསྡད་དགོས་རེད་པས་ལབ་ན་འདི་བསྡད་དགོས་མ་རེད་ཟེར་གོ་རེད། དེ་བསྡད་དགོས་མ་རེད། དེ་འདྲའི་འདི་ཡ་རབས་བཟང་སྤྱོད་དང་མི་འགལ་བ། ཁྲིམས་དང་མཐུན་པ། སོ་སོ་གི་ག་འདྲའི་གདོང་ལེན་བྱེད་ཡ་ཡོད་ན་བྱེད། བྱེད་དགོས་རེད། ཡིན་ན་ཡང་སོ་སོ་སེམས་ཀྱི་ནང་ལ་ཅིག་སྟངས་འཛིན་འདི་དགོས་རེད། སེམས་ཀྱི་ནང་ལ་བསམ་བློ་བཏང་དུས་འདོད་ཆགས་དང་ཁོང་ཁྲོ་དང་དེ་འདྲའི་གི་དབང་དུ་མ་འགྲོ་བ་བྱས། སོ་སོ་གི་སྐྱོན་ལྟ་ས་དེ་རང་གཅེས་འཛིན་ལ་སྐྱོན་ལྟ། ཡིན་ན་ཡང་སོ་སོ་ལས་ཀའི་ངོས་ནས་ཁོ་རང་ལ་ཅིག་གདོང་ལེན་ག་འདྲ་བྱེད་དགོས་ན་ཁྲིམས་དང་མཐུན་པའི་ལས་ཀ་བྱེད་ཡ་ཡོད་རེད། ག་རེ་ཡིན་ན་ཡ་རབས་བཟང་སྤྱོད་དང་མི་འགལ་བའི་སོ་སོའི་ངོས་ནས་གསལ་བཤད་བྱེད་ཡ་དང་ག་རེ་ཡིན་ན་ཡོད་རེད་བ། འོ་དེ་ཚང་མ་བྱེད་ཆོག་གི་རེད། ཚང་མ་བྱེད་དགོས་རེད། འདི་ལྟ་བུ་རེད། རང་གི་སེམས་ལ་སྡུག་བསྔལ་བྱུང་བའི་ཚེ། ངེས་པར་གཞན་གྱི་སེམས་རྒྱུད་དཀྲུགས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིན། ད་ནི་སྡུག་བསྔལ་མ་ལུས་རང་ལ་བླངས་སོ། ད་འདི་གི་སྒང་དེ་ལ་ལུས་ལ་ན་ཚ་དང་ད་ལྟ་དེ་སེམས་ཀྱི་སྡུག་བསྔལ་དང་ད་གཅིག་པ་རེད། སོ་སོ་ལ་ལུས་ལ་ན་ཚ་འདྲ་བོ་ཅིག་བྱུང་བ་ཡིན་ན། སྐྱེ་བ་སྔོན་མ་ངས་ཨ་ནི་འགྲོ་བའི་ལུས་ལ་གནོད་པ་སྐྱེལ་བའི་ཨ་ནི་ལས་ཀྱི་འབྲས་བུ་དེ་ད་ང་ལ་བྱུང་རེད། བྱས་ཙང་ད་ལྟ་ཡིན་ན་ན་ཚ་འདི་ལས་ལྷག་པ་ག་རེ་ཡོང་རྒྱུ་ཡོད་ན་ཡང་ཡོང་ནས་ཨ་ནི་ངེད་ཀྱི་རང་གཅེས་འཛིན་འདི་གི་སྒང་ལ་ཤོག་ཟེར་གོ་རེད། ཨ་ནི་སོ་སོ་སེམས་ལ་དོན་དག་མེད་པ་བར་དུ་ང་ཚོ་སྤྱིར་བཏང་རེད། ད་སེམས་ལ་སྡུག་བསྔལ་འདྲ་བོ་བྱུང་བ་ཡིན་ན་ཡང་། སོ་སོ་སྔར་སོ་སོའི་མི་གཞན་དག་གི་སེམས་ལ་སྡུག་བསྔལ་མང་པོ་བཟོས་ཡོད་རེད། སོ་སོའི་ལས་ཀ་བྱེད་སྟངས་སྐད་ཆ་བཤད་སྟངས་མི་ལ་ཕོག་ཐུག་བཏང་ཡ་མང་པོ་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་ཚུལ་དེ་འདྲའི་བྱུང་བའི་སྔོན་མ་ལས་བསགས་བཞག་པ་དེ་གི་ལས་ངན་པ་གི་མཚོན་ཆ་དེ་རང་ལ་འཁོར་བ་རེད། ལས་ངན་པ་དེ་ཡང་སོ་སོ་ལ་བྱུང་བ་རེད། བྱས་ཙང་དེ་ཡིན་དུས་ཡང་བསྐྱར་འདི་སྒང་ལ་ཐོས་པའི་སེམས་ལ་སྡུག་བསྔལ་འདྲ་བོ་དང་དེ་འདྲ་ག་འདྲ་བྱུང་བ་ཡིན་ན། ད་ཡོང་གི་ཡོད་ན་ཤོག་ད་ལབ་ཡ་ཅིག་ཆགས་གོ། བྱས་ཙང་འདི་སྐབས་ལ་འདི་འདྲས་ཅིག་བཤད་དགོས་རེད། བྱས་ཙང་ད་ད་ལྟ་འདི་སྐད་ཆ་འདི་མ་འཕྲོས་བཤད་ཞིག་ནས་བཤད་བཤད་ན་འགྲིག་གི་འདུག་བྱང་ཆུབ་སེམས་དཔའ་དངོས་གནས་དྲང་གནས་ཀྱི་ད་ལྟ་བློ་སྦྱོང་གཏོང་ལེན་ལ་ཉམས་ལེན་བྱེད་མཁན། དངོས་གནས་དྲང་གནས་ཀྱི་ད་ཚད་ལྡན་ཉམས་ལེན་བྱེད་མཁན་དེ་ཚོ་གི་ཞབས་བརྟན་བྱེད་སྟངས་དང་། ཅིག་གཏོར་མ་ཕུལ་ཡ་འདྲ་བོ་དང་། དེ་འདྲའི་བྱེད་སྟངས་བྱེད་པ་བསམ་བློ་བཏང་སྟངས་དེ་དང་ ང་རང་ཚོའི་གི་བྱེད་སྟངས་འདི་གཉིས་ལྡོག་ཕྱོགས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ཡིན་ན་ད་ད་ལྟ་སོ་སོ་ལ་ལམ་འགྲོ་མ་རྒྱུག་པ་དང་དཀའ་ངལ་ཡོང་གི་འདུག་ཨ་ནི་ཞབས་བརྟན་བྱེད་རོགས་བྱེད་ལབ་ཀྱི་ཡོད་རེད། འོ་དེ་འགྲིག་གི་ཡོད་རེད། ཁོ་དེ་ཕན་གྱི་ཡོད་རེད། དེ་འགྲིག་གི་ཡོད་རེད། དེ་ད་ལྟ་ང་རང་ཚོ་གི་གནས་ཚད་དེ་ལ་ད་ག་རང་རེད། ད་དེ་ལས་གནས་ཚད་མཐོ་བ་བྱས་ན་ད་ལྟ་འདིའི་གཞུང་འདི་ནས་གསུངས་པ་ནང་བཞིན་བྱས་ནས་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་དཔའ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་མཁན། དངོས་གནས་དྲང་གནས་ཀྱི་གཏོང་ལེན་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ག་རེ། དཔེར་ན་སོ་སོ་ལ་ན་ཚ་ཅིག་བྱུང་སོང་ན་ལམ་སང་ཁོང་ཚོས་སྨོན་ལམ་ག་རེ་རྒྱག་གི་ཡོད་རེད། ཞབས་བརྟན་འདྲ་བོ་ཅིག་བྱེད་ཡ་ཡོད་ན་ག་རེ་བྱེད་ཀྱི་རེད། གཏོར་མ་འདྲ་བོ་ཅིག་ཕུལ་ཡ་ཡོད་ན་ག་རེ་ཕུལ་གྱི་རེད་ལབ་ན། ད་ལྟ་ང་ལ་ན་ཚ་འདི་བྱུང་ནས། ཨ་ནི་དེ་གི་སྔོན་མ་ངས་ཨ་ནི་ལས་ངན་པ་བསགས་བཞག་རྒྱུ་གི་ལས་འདི་ད་ན་ཚ་དེ་བྱུང་བ་ལ་བརྟེན་ནས་ལས་ངན་པ་བསགས་བཞག་པ་དེ་དག་འགྲོ་གི་རེད། ལས་ངན་པ་དག་ཡ་ལ་སྡིག་པ་དག་ཡ་ལ། སྡིག་པ་བཤགས་ནས་དག་ན་ཡང་དག་རེད། སོ་སོ་ལ་འབྲས་བུ་བྱུང་ནས་ན་ཚ་བྱུང་ནས་སྡིག་པ་དག་ན་ཡང་དག་རེད། གཅིག་པ་རེད། སྡིག་པ་དག་འགྲོ་གི་རེད། དེ་ཙམ་མ་ཟད་ད་ལྟ་ང་ལ་སྡུག་བསྔལ་ག་ཚོད་བྱུང་བ་དེ། སྡུག་བསྔལ་བྱུང་སོང་དེ་བྱུང་བ་ནང་བཞིན་ཡང་བསྐྱར་དེ་ལས་ལྷག་པའི་སྡུག་བསྔལ་ཡོང་ན་ཤོག་ཟེར་ནས་གཏོར་མ་བཏང་དགོས་རེད། ཞབས་བརྟན་བྱེད་དགོས་རེད། དེ་འདྲ་བྱེད་དགོས་རེད། བྱང་ཆུབ་སེམས་དཔའ་གཏོང་ལེན་གྱི་ཉམས་ལེན་བྱེད་མཁན་དེ་ཚོ་ག་རེ་ལབ་དགོས་རེད་ཟེར་ན། འདི། ད་སྡུག་བསྔལ་ག་འདྲས་ཅིག་བྱུང་བ་ཡིན་ན་ཡང་ཁོང་ཚོ་སོ་སོ་གི་ཆོས་བྱེད་སྟངས་དང་ལམ་ཉམས་ལེན་བྱེད་སྟངས་འདི་ལ་ཡར་རྒྱས་འགྲོ་གི་ཡོད་རེད་མ་གཏོགས་མར་ཉམས་ཐུབ་ཀྱི་ཡོད་མ་རེད། ད་དེ་འདྲས་ཀྱི་གནས་ཚད་མཐོ་པོ་ཅིག་སླེབས་སོང་ན། སྡུག་བསྔལ་ག་ཚོད་བྱུང་བ་ཡིན་ན་ད་ལྟ་དེ་ལབ་པ་ནང་བཞིན་སོ་སོ་སྔོན་མ་གི་ལས་ངན་པ་བསགས་བཞག་པའི་འབྲས་བུ་དེ་དག་འགྲོ་གི་ཡོད་རེད། རང་གཅེས་འཛིན་དེ་ཤུགས་ཆུང་འགྲོ་གི་ཡོད་རེད། འོ་དེ་སྡུག་བསྔལ་ག་ཚོད་བྱུང་བ་ཡིན་ན་འགྲིག་གི་ཡོད་རེད་ཁོང་ཚོ་ལ། ཅེ་དེ་འདྲས་རེད། བྱས་ཙང་ཡིན་ན་ད་ལྟ་ང་རང་ཚོ་གི་གནས་ཚད་འདི་ལ་དེ་འདྲས་བྱེད་ཐུབ་ཀྱི་མེད་པ་ཡིན་ཙང་ང་རང་ཚོ་གི་གནས་སྐབས་འདི་ལ་ག་རེ་བྱེད་དགོས་རེད་ཟེར་ན། ད་སོ་སོ་ལ་གྲ་མ་འགྲིག་པ་དང་དཀའ་ངལ་བྱུང་ན་ནི་ཞབས་བརྟན་འདྲ་བོ་བྱེད་ཡ་འདྲ་བོ་དང་ད་ག་རེ་ཡིན་ན་འདི་འདྲས་ཀྱི་ཐབས་ཤེས་བྱས་ནས་ད་སོ་སོ་ཡག་པོ་བྱུང་བ་ཤོག་སྨོན་ལམ་རྒྱག་དགོས་ར། ད་ལྟ་ང་རང་ཚོ་གནས་སྟངས་ཟེར་ན་མི་འདུག་གནས་ཚད་འདི་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཡོད་ར། ད་དུས་ཚོད་མང་པོ་འགྲོ་ཤག་ད་ངས་འདི་འདྲས་ཞིག་བསམ་བློ་འཁོར་སོང་། ད་ད་ལྟ་འདི་ནི་མ། ཆ་ཚང་ད་ད་ལྟ་དགེ་འདུན་ཨ་ཅག་ལགས་ཁྱེད་རང་མཁྱེན་གྱི་རེད་བ། འདི་ནི་མང་ཆེ་བ་འདི་འགྲོ་སྟངས་གཅིག་པ་འདྲ་ཞིག་རེད་དོ། ད་ལྟ་ང་ལ་གནས་ཚུལ་སྡུག་ག་འདི་བྱུང་བ་འདི་ཕར་ཕྱོགས་རྗེས་མ་ལས་འདི་བསགས་པའི་འབྲས་བུ་རེད། འདི་གི་འབྲས་བུ་རེད་ལབ་ཡ་ཅིག་བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་བྲིས་ཏེ་ད་འདྲ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཚང་མ། བྱས་ཙང་དེ་འདྲ་ཡིན་དེ་འདྲ་ཁྱེད་ཚོ་མང་ཅིག་ཀློག་དེ་འདྲའི་ཐོག་ལ་ཡང་ང་ལ་དྲི་བ་བཏང་ཡོང་འདྲ་ཡོད་ན་བཏང་། ཕལ་ཆེར། ད་འདི་གི་འོག་གི་ཤོག་གུ་གཉིས་གསུམ་ཅིག་གི་འོག་ལ། ད་ནི་རྟག་པར་རབ་ཏུ་བྱུང་བའི་རིགས། དེ་དག་ལགས་པའི་དགྲ་བོ་བདག་གིས་ཟེར། འདི་གི་འོག་ནས་ཏེ་སྐད་ཆ་བཤད་སྟངས་མ་འདྲ་བ་ཅིག་བཤད་ཀྱི་འདུག་ཨ། དེ་ནི་མ། དེ་དག་ལགས་པའི་དགྲ་བོ་འཇབ་ནས་བསླུ་བའི་ཆོས་ཀུན་བདག་གིས་ཟིན་ཟེར། འོ་དེ་ནི་མ། ཏེ་འགྲེལ་བཤད་རྒྱག་དགོས་མེད་འགྲོ་དྲན་སོང་། ད་དེ་ཚོ་ད་ལྟ་ཡི་གེ་ད་ལྟ་ང་ཚོ་ཤོག་གུ་གཅིག་ཙམ་འདིའི་ནང་ལ། ཕལ་ཆེར་འདི་འདྲའི་འདྲ་བོ་རྐྱང་རྐྱང་ཅིག་རེད་ཤག་ད་ལྟ་ང་ལ་གནས་ཚུལ་སྡུག་ག་འདི་བྱུང་བ་འདི་སྔོན་མ་ངས་ལས་འདི་བསགས་པའི་འབྲས་བུ་རེད། བྱས་ཙང་འདི་འདྲ་ཡིན་དུས་ད་ཅིག་གཏོང་ལེན་རྐྱང་རྐྱང་རེད། བྱས་ཙང་འདི་འདྲ་ཡིན་དུས་ག་འདྲ་བྱས་ན་ཡག་ས་རེད། ཨ་ནི་ཁྱེད་རང་ཚོས་བསམ་བློ་བཏང་རོགས། ཨ་ནི་བསམ་འཆར་ཡོད་ན་བཤད་ན་འགྲིག་གི་རེད། འདི་འདྲ་འདྲ་བོ་དྲན་སོང་། ད་དེ་འདྲ་སང་ཉིན་གཅིག་བྱས། ད་ཉི་མ་ཁ་ཤས་གཅིག་གི་རྗེས་ལ་གཅིག་བྱས། ད་ཉི་མ་གཉིས་མ་གཏོགས་ལྷག་ཡོད་མ་རེད། འོ་དེ་འདྲའི་འདྲ་བོ་ཞིག་དྲན་སོང་། ཨ་ནི་འདིའི་མཚམས་བཞག་གིན། ཐུགས་རྗེ་ཆེ།